ལྟ་ང་རང་ཚོ་གི་ད་ཆོས་བཤད་ཡ་གི་བརྗོད་གཞི་དེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་ཟེར་ཡ། འོ་ད་དེ་ཨ་ནི་འགྲོ་གི་ཡོད་རེད། དེ་ལ་ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནས་ཡང་ལབ་ཀྱི་རེད། གང་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ལ་གཉིས་ཡོད་པའི་ནང་ནས་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་ཟེར་དེ་བྱས། ད་འདི་གི་བདག་གཞན་མཉམ་བརྗེ་ཟེར་དུས་དང་པོ་བདག་དང་གཞན་གཉིས་མཉམ་པ་དེ་སྒོམ། མཉམ་པ་དེ་སྒོམ་ཚར་བའི་གཞུག་གུ་ལ་བདག་དང་གཞན་གཉིས་བརྗེ་པོ་རྒྱག་ཡ་དེ་སྒོམ། དེ་སྒོམ་ནས་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་ཅིག་གསུང་གི་ཡོད་ཙང་། མིང་འདི་ལ་བདག་གཞན་མཉམ་བརྗེ་ཡི་སེམས་བསྐྱེད་པ། མིང་བཏགས་སྟངས་ནི་འདུག་སེ་བཏགས་པ་རེད། ད་དེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་ཟེར་ཡ་གི་ད་དེ་ཕྱོགས་གཅིག་ནས་ཤེས་ཡོན་ཡོན་ཏན་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་ཆོས་ཡང་ཆགས་ཀྱི་ཡོད་རེད། ད་ལྟ་འདི་ཤེས་ཡོན་དང་ཆོས་གཉིས་ཀ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཤེས་ཡོན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། འདི་ཤེས་ཡོན་སློབ་སྦྱོང་ག་རེ་སྤྲད་ཀྱི་ཡོད་རེད་ལབ་ན། བསམ་བློ་གཏོང་སྟངས་ཀྱི་སློབ་སྦྱོང་འདི་སྤྲད་ཀྱི་ཡོད་རེད། ནང་སེམས་ཀྱི་ཤེས་ཡོན། Mental Education འདི་བསླབ་ཀྱི་ཡོད་རེད། འདི་ཡང་ཨ་ནི་སྤྱིར་བཏང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། སེམས་མེད་པའི་ཨ་ནི་སེམས་མེད་པའི་གི་ཁང་པ་དང་རྡོ་དང་དེ་ཚོ་གྲས་དེ་ལ་འདི་སློབ་སྦྱོང་འདི་དགོས་ཡ་ཡོད་མ་རེད། སེམས་ཡོད་བསྡད་མཁན་གྱི་སེམས་ལྡན་གྱི་སྐྱེས་བུ་ལ་འདི་སློབ་སྦྱོང་འདི་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ལབ་ན་སེམས་ལྡན་གྱི་སྐྱེས་བུ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཆགས་བསྡད་ཡོད་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་ལ་བདེ་བ་དེ་ག་འདྲས་ལེན་དགོས་རེད། སྡུག་བསྔལ་དེ་ག་འདྲས་བཀག་དགོས་རེད། བདེ་བ་དེ་ག་འདྲས་ཡོང་དགོས་ཀྱི་ཡོད་རེད། སྡུག་བསྔལ་དེ་ག་འདྲས་ཡོང་བ་རེད་ཟེར་ཡ་གི་སློབ་སྦྱོང་དེ་ཤེས་དགོས་ཀྱི་ཡོད་རེད། འདི་མེད་ན་ཨ་ནི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་བྱེད་ཐུབ་ཀྱི་མ་རེད་བ། སེམས་ལ་འདོད་པ་ཡོད་ན་ཡང་བྱེད་སྟངས་དེ་ཤེས་ཀྱི་མ་རེད། ད་གཅིག་ནས་ད་ལན་གྱི་ཤེས་ཡོན་འདི་ག་འདྲ་ཅིག་ཆགས་དགོས་རེད་ལབ་པ་ཡིན་ན། ཁ་སང་འཇིག་རྟེན་གྱི་ཁམས་འདི་ནང་ལ་སེམས་ཅན་ཚང་མ་སྡེ་ཚན་གསུམ་ནང་བགོས་སོང་བ། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ། དེ་འདྲ་ཡིན་ཙང་གཞི་རྩའི་གི་ང་རང་ཚོ་འགྲོ་བ་སེམས་ཅན་ཚང་མ་སྤྱི་ཡི་ཆ་ནས་མང་ང་དེ་སྐྱེས་བུ་ཆུང་ངུ་ཟེར་དེ་ལ་བསྡད་ཡོད་རེད། ད་འདི་འདྲའི་གི་སྐྱེས་བུ་ཆུང་ངུ་ཁོ་རང་གི་གནས་རིམ་དེ་ལ་བསྡད། བསམ་བློ་གཏོང་སྟངས་དེ་འདི་རྐྱང་རྐྱང་བཏང་ནས་བསྡད། བྱེད་སྟངས་ཡང་འདི་རྐྱང་རྐྱང་བྱས་ནས་བསྡད་ན། སྐྱེས་བུ་ཆུང་ངུ་དེ་ཡར་རྒྱས་བྱས་ནས་སྐྱེས་བུ་འབྲིང་ལ་སླེབས་ཀྱི་མ་རེད། སྐྱེས་བུ་འབྲིང་དེ་ཡར་རྒྱས་བྱས་ནས་སྐྱེས་བུ་ཆེན་པོ་ཆགས་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་སོ་སོ་རང་ཉིད་ཅིག་འགྲོ་བ་མི་ཞིག་ཡིན་པ་ཡིན་ཙང་འགྲོ་བ་མི་དེ་ཐབས་སྐྱོ་པོ་བྱས་ནས་སྐྱེས་བུ་ཆུང་ངུ་གི་བསམ་བློ་གཏོང་སྟངས་དེ་ནང་བཞིན་བཏང་བསྡད་མཁན་སྐྱེས་བུ་ཆུང་ངུ་རྐྱང་རྐྱང་ལ་བསྡད་ཀྱི་ཡིན་པས། དེ་ག་ལེ་ཡར་རྒྱས་བཏང་ནས་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ལ་འགྲོ་གི་ཡིན་པས། སོ་སོ་ཡར་རྒྱས་འགྲོ་དགོས་རེད་འགྲོ་དགོས་མ་རེད། སོ་སོ་བསམ་བློ་གཏོང་སྟངས་རྒྱ་ཆེ་རུ་འགྲོ་དགོས་རེད་འགྲོ་དགོས་མ་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ནང་ལ་སྐྱེས་བུ་ཆུང་ངུ་འདི་ཡར་རྒྱས་བཏང་ནས་སྐྱེས་བུ་འབྲིང་ཆགས་སྟངས། འབྲིང་གི་ཡར་རྒྱས་བཏང་ནས་སྐྱེས་བུ་ཆེན་པོ་ཆགས་སྟངས་ཅིག་སློབ་སྦྱོང་ཞིག་བསླབ་ཀྱི་འདུག་བ། འོ་འདི་ཤེས་པ་ཡིན་ན་སོ་སོ་དེ་ལ་དཔག་པའི་ཡར་རྒྱས་འགྲོ་དགོས་རེད་བ། དེ་ཡིན་ཙང་མི་ཡར་རྒྱས་བཏང་སྟངས་ཟེར་ཡ་དེ་བསམ་བློ་ཡར་རྒྱས་བཏང་སྟངས་ལ་རག་ལས་དགོས་རེད། བསམ་བློ་བཏང་ཡར་རྒྱས་བཏང་སྟངས་ཟེར་དུས་བསམ་བློ་ཆུང་ཆུང་འབྲིང་པོ་རྒྱ་ཆེན་པོ་ག་འདྲས་སེ་ཡར་འགྲོ་དགོས་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་དེ་ལ་སྐྱེས་བུ་ཆེན་པོ་ཟེར་མཁན་དེ་གི་བསམ་བློ་གཏོང་སྟངས་དེ་འདྲས་རེད་ད། འདི་ཡོད་ན་ཕན་ཐོགས་དེ་འདྲས་ཡོད་རེད་ཟེར་ནས་སྐྱེས་བུ་ཆེན་པོའི་གི་བསམ་བློ་གཏོང་སྟངས་དེ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་སྐྱེས་བུ་ཆེན་པོའི་གི་བསམ་བློ་གཏོང་སྟངས་ཟེར་དེའི་ནང་ལ། སེམས་པ་བཟང་པོའི་གི་ཐོག་ནས་བསམ་བློ་གཏོང་སྟངས་ཀྱི་གཅིག་དང་། སེམས་པ་བཟང་པོའི་སྐད་ཆ་མ་ཡིན་པ། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ག་འདྲ་རེད་ཟེར་ནས་ཤེས་རབ་ཀྱི་ཐོག་ནས་བསམ་བློ་གཏོང་སྟངས་རྒྱ་ཆེན་པོ་ཅིག་གཉིས་ལབ་ཀྱི་འདུག་བ། སེམས་པ་བཟང་པོའི་ཐོག་ནས་བསམ་བློ་གཏོང་སྟངས་རྒྱ་ཆེན་པོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། ཤེས་རབ་ཀྱི་ཐོག་ནས་བསམ་བློ་གཏོང་སྟངས་རྒྱ་ཆེན་པོ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྦྱང་ཡ་དེ་རེད། དེ་ཡིན་པ་ཡིན་དུས་ད་རིང་གི་སློབ་སྦྱོང་འདིའི་ནང་ལ་བསམ་བློ་གཏོང་སྟངས་རྒྱ་ཆེ་ཤོས་གཉིས་དེ་བསླབ་དགོས་པ་རེད་ད། སེམས་པ་བཟང་པོ་གི་བསམ་བློ་གཏོང་སྟངས་རྒྱ་ཆེ་ཤོས་གཅིག་དང་། ཤེས་རབ་ཀྱི་ཐོག་ནས་བསམ་བློ་གཏོང་སྟངས་རྒྱ་ཆེ་ཤོས་གཏིང་ཟབ་ཤོས་གཅིག་ ཧ་ལས་པ་རེད་འདུག་བ། འོ་ད་དེ་རེད། དེ་ཡིན་དུས་གནད་འགག་ཆེན་པོ་ཞིག་ཆགས་འདུག་ད་དེ་ནས་མར་འགྲོ་གི་ཡིན་ད། ད་དེ་འདྲའི་གཉིས་ཀྱི་ནང་ནས་སེམས་པ་བཟང་པོའི་གི་ཆ་ནས་རྒྱ་ཆེན་པོ་ཅིག་ཡོང་ཡ་དེ། ཨ་ནི་བྱང་ཆུབ་ཀྱི་སེམས་བྱས། དེ་ལ་ཡང་སྒོམ་སྟངས་ཀྱི་ཐོག་ནས་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བྱས། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་ཡ་ལ་ས་བཅད་ལྔ་ཡོད་པ་བྱས། ས་བཅད་ལྔ་གི་ནང་ནས་དང་པོ་དེ་བདག་གཞན་མཉམ་པ་སྒོམ་ཡ་ཟེར་དེ་རེད། གསུམ་པ། བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་དངོས་ཟེར་དུས་ད། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་ཡ་གི་དངོས་གཞི་དེ་སླེབས་རེད་ད། རེད་སོང་བ། དེ་འདྲའི་གི་དངོས་ལ་གཉིས། ཐུན་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་རྗེས་སོ། དང་པོ་ནི་སྦྱོར་བའི་ཆོས་དྲུག་བྱ་བའམ། ཡང་ན་སྐྱབས་འགྲོ་སེམས་བསྐྱེད་གསོལ་འདེབས་ཡན་ལག་བདུན་པ་ལུས་བསྲང་བ་དབུགས་21་དུ་མ་འཁྲུགས་པར་བགྲང་བ་བཅས་ཏེ་སླའོ། ད་ཁྱད་པར་ཡོད་མ་རེད། ང་རང་ཚོ་མི་མང་སྤྱི་ཡོངས་ཀྱིས་བདག་གཞན་མཉམ་བརྗེའི་དངོས་གཞི་མ་སྒོམ་གོང་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་དེ་ཚོ་ཡག་པོ་བཅོས། ཨ་ནི་བྱང་ཆུབ་སེམས་བསྐྱེད་ཀྱི་གསོལ་འདེབས་ཡག་པོ་བྱས་ན་འགྲིག་གི་རེད། དེ་བར་དུ་སྔོན་འགྲོ་དེ་བྱས། སྦྱོར་བའམ་སྔོན་འགྲོ། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་པའི་སྔོན་ལ་བྱེད་ཡ་དེ་དེ་བར་དུ་བྱས། དེ་ལས་སླ། ད་གཉིས་པ། བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚུལ་དངོས་གཞི་ནི། ད་ཁུངས་དེ་རྩ་བར་ཟེར་ཡ་དེ་བློ་སྦྱོང་དོན་བདུན་མའི་རྩ་བ་རེད། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཞེས་གསུངས་བྱས། ད་འདི་གི་ཚིག་འགྲེལ་ད་ལྟ་བརྒྱབ་ན་གོ་ཐུབ་ཀྱི་མ་རེད། རེད་བ། དོན་འགྲེལ་དེ་མར་འགྲོ། ཨ་ནི་གཞུག་གུ་རྩ་བ་ལ་ཡར་སྤུངས་ན་ལྷང་བློ་ལ་ཤར་གི་རེད། དེ་ཡིན་དུས་འདི་ཚིག་འགྲེལ་དེ་གཞུག་གུ་ཞུ་རྒྱུ་བྱས། ད་དོན་གྱི་འགྲེལ་བཤད་དེ་སྔོན་ལ་རྒྱག་ཡ་ཡིན་ད། ཞེས་གསུངས། ཨ་ལེ་འདི་བར་དུ་ཅིག་ཀློག་དང་། ད་དོན་གྱི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ས་བཅད་ལྔ་དེ་འགྲོ་བར་ཏེ། འདིར་བློ་སྦྱོང་ཚུལ་དངོས་ལ་ལྔ། བདག་གཞན་མཉམ་པ་དང་། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ་དངོས། གཏོང་ལེན་བསྒོམ་སྟེ་སེམས་བསྐྱེད་པའོ། དེ་པིན་སིག་རྟགས་སྐྱོན། ད་ངས་ཁྱེད་རང་ཚོ་ལ་གལ་ཆེན་དོན་ཆེན་ཞུ་གི་ཡིན་ད། ད་བྱང་ཆུབ་སེམས་བསྒོམ་པ་ལ་ལབ་ཀྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་སྟངས་གཉིས་འདུག་བ། ད་ལྟ་དེ་སྤྱོད་འཇུག་ནང་བཞིན་བྱས་ནས། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཡག་པོ་ཅིག་སྒོམ་གྱི་ཡིན་ན། དེ་ས་བཅད་ལྔ་དེ་ཡག་པོ་ཤེས་པ་བྱེད་དགོས་རེད། ས་བཅད་ལྔ་དེ་ཡག་པོ་ཤེས་ནས་རེ་རེ་ནས་སྒོམ་ཤེས་སོང་ན། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་སྟངས་ཆ་ཚང་ཡག་པོ་ཤེས་པ་རེད། འདི་ལྔ་དེ་མ་ཤེས་ན་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་སྟངས་ཡག་པོ་ཤེས་ཡོད་མ་རེད། རྒྱས་པོ་ཞིབ་ཚགས་པོ་དེ་ཤེས་ཡོད་མ་རེད། མཁྱེན་སོང་ང་། དེ་ཡིན་དུས་ས་བཅད་ལྔ་དེ་གལ་ཆེན་པོ་རེད་ཟེར། འདི་ས་བཅད་ལྔ་དེ་གལ་ཆེན་པོ་ཞེ་པོ་རེད་ད། ཁྱེད་རང་ཚོ་བློ་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། यो पाँचवटा विषय चाहिँ एकदमै महत्त्वपूर्ण भएको कारणले तपाईँहरूले कण्ठस्थ गर्न सक्यो भने राम्रो हुन्छ। ད་དེ་ལྔ་གི་ནང་ནས་དང་པོ་དེ། དང་པོ། བདག་གཞན་མཉམ་པ་བསྒོམ་པ་ལ་གཉིས། མདོར་བསྡུས་པ་དང་རྒྱས་པར་བཤད་པའོ་ལབ་རེད། ད་ད་རིང་ང་ཚོ་མདོར་བསྡུས་པ་དེ་ལབ་ཡ་རེད། དེ་ཡིན་དུས། ད་ལྟ་ང་ཚོ་ད་ལོ་གི་ཐེག་ཆེན་བློ་སྦྱོང་གི་སྒོམ་དང་པོ་དེ་ཁ་སང་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ་ཡ་དེ་ཡིན་པ། ད་སྒོམ་གཉིས་པ་དེ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་ཡ་ཟེར་དེ་བྱས། ཡིན་ནའི་དེ་ལ་ཡང་ལྔ་ཡོད་པའི་ནང་ནས་དང་པོ་བདག་གཞན་མཉམ་པ་སྒོམ་ཡ་དེ་རེད། ད་དོན་དག་མདོར་བསྡུས་ན་སྒོམ་གཉིས་པ་དེ་ག་རེ་རེད་ལབ་ན་བདག་གཞན་མཉམ་པ་སྒོམ་ཡ་དེ་རེད། ད་འདི་ལབ་ཀྱི་རེད་ད། དང་པོ་མདོར་བསྡུས་བཤད། ཨ་ནི་རྒྱས་པར་འགྲོ་ན་ཡག་པོ་ཡོད་རེད་བ། ད་མདོར་བསྡུས་དེ་མར་བཤད་ཡ་ཡིན་ད། དེ་བཤད་ཚར་ནས་ཨ་ནི་མཉམ་དུ་སྒོམ་གྱི་ཡིན་ད། ཡག་པོ་ཉན་ཨ། ང་སྔོན་མ་དང་པོ་དེ་བདག་གཞན་མཉམ་པའི་སྐོར་སློབ་སྦྱོང་བྱེད་དུས་མགོ་འཁྲུག་གི་ཡོད། ག་ཚོད་ང་ཚོ་ཚིག་རྐྱང་རྐྱང་བསམ་བཏང་བསྡད་ཀྱི་འདུག་བ། ཨ་ལས་བདག་གཞན་མཉམ་པ་ཟེར་ན་ག་འདྲས་སྒོམ་དགོས་རེད། དེ་བདག་གཞན་མཉམ་པ་ལབ་འདུག་བ། བདག་དང་གཞན་སེམས་ཅན་ཐམས་ཅད་གཅིག་པ་རེད་བསམ་དགོས་རེད་ཟེར་ནས་འདི་སྒོམ་དུས་དེ་མ་རེད་འདུག་བ། བདག་གཞན་མཉམ་པ་སྒོམ་སྟངས་དེ་ཨ་ད་འོག་ལ་ཡོང་གི་རེད། བདག་དང་གཞན་གཅིག་པ་རེད་ཟེར་ནས་སྒོམ་བསྡད་དེ་མ་རེད་ད། དེ་ཚིག་ལ་ད་བདག་གཞན་མཉམ་པ་ལབ་རེད་དེ་དོན་དག་ངོ་མ་དེ་མ་རེད། ད་དོན་དག་ངོ་མ་ག་འདྲ་རེད་ཟེར་དུས་ད་མར་འགྲོ་ན། དང་པོ་ནི། སྟོན་པས་ཡང་དག་པར་སྦྱོར་བའི་རྒྱུད་ལས། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག། ཅེས་གསུངས་པ་ལྟར། བསྟན་བཅོས་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་གསུངས་པ་ལྟར། དེ་བར་དུ་པིན་སིལ་རྟགས་བསྐྱོན། དེ་བར་དུ་ཁུངས་བྱས། ད་ ད་འདི་གི་འགྲེལ་བཤད་དེ་འོག་ལ་ཡོང་གི་རེད་ད། བདག་དང་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་དང་། གཅིག་བྱས། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་སྒྲུབ་པའི་ཐོབ་ཐང་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་ཡང་མཉམ་པ་ཡིན་སྙམ་དུ་བསྒོམ་བྱས་ནས། དེ་བར་དུ་པེན་སིལ་བཏགས་ཀྱང་དང་པོ་བསམ་བློ་བཏང་ཡ་དེ་འདི་བྱས། ཡིན་ནའི་དེ་ཙམ་གྱིས་བདག་གཞན་མཉམ་པའི་སྒོམ་ཆ་ཚང་བ་མ་རེད། དེ་བར་དུ་དང་པོ་སྒོམ་ཡ་བྱས། བསམ་བློ་དང་པོ་དེ་བར་དུ་བཏང་། དེ་ལས་སླ་པོ་འདུག་བ། བདག་གཞན་མཉམ་པ་སྒོམ་པའི་སྐབས་ལ་གཉིས་དགོས་རེད། གཉིས། གཅིག་དེ་ད་ལྟ་དེ་བྱས། ད་གཅིག་དེ་ཡང་ཟེར་དུས་ཙམ་པ་ཡང་བསྐྱར་ཟེར་དགོས་རེད། ད་འདི་སྒང་ལ་སྣོན་པས། ཡང་བླ་མ་མཆོད་པ་ལས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པར་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་དུས་མི་འདྲ་བ་ཅིག་སླེབས་སོང་བ། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། ཞེས་གསུངས་པ་ལྟར། དེ་ཁུངས་གཏུགས། ད་འདི་ནས་མར་འགྲེལ་བཤད་དེ་ཡོང་གི་རེད་རོ། བདག་གཞན་གཉིས་ཟེར། བདག་དང་གཞན་སེམས་ཅན་ཐམས་ཅད་གཉིས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་དང་། བདེ་བ་ལ་ནམ་ཡང་ཆོག་ཤེས་མེད་པ། སྒོ་ཀུན་ནས་མཚུངས་ཤིང་ཁྱད་པར་མེད་པས་ཟེར་དུས་ཙམ་པ་རྒྱུ་མཚན་བཀོད། མཉམ་པ་ཡིན་ཙང་ཟེར་འདི་རྒྱུ་མཚན་ལ་ཕྱིན་རེད། ཁྱད་པར་མེད་པས། དེ་འདྲ་ཡིན་དུས་ད་སེམས་ཅན་ལ་ཟེར་དུས་སེམས་ཅན་ཐམས་ཅད་ལ་ཉེ་རིང་བྱས་ནས། འགའ་ཞིག་ལ་ནི་ཆགས་པ་དང་། འགའ་ཞིག་ལ་ནི་སྡང་བ་དེ་འདྲ་མི་བྱེད་པར། འགྲིག་སོང་ཨ། ད་གཙོ་བོ་དེ་རེད། བསམ་བཏང་ས་གཙོ་བོ་དེ། སེམས་ཅན་ཀུན་ལ་ཟེར་བ་དང་སེམས་ཅན་ཐམས་ཅད་ལ་གཅིག་པ་རེད་བ། སེམས་ཅན་ཀུན་ལ་ཐམས་ཅད་ལ་ཕན་པ་དང་བདེ་བ། ཕན་བདེ། རེད་བ། ཕན་ཟེར་དུས་སྡུག་བསྔལ་ལས་སེལ་བའི་ཕན་པ་སྒྲུབ་ཡ། བདེ་ཟེར་དུས་བདེ་སྐྱིད་སྤྲད་པའི་བདེ་སྐྱིད་སྦྱིན་པ། ཕན་ཟེར་གྱི་སྙིང་རྗེ་སླེབས་པ། བདེ་ཟེར་དེ་གི་བྱམས་པ་སླེབས་པ། དེ་འདྲའི་གི་ཕན་བདེ་སྒྲུབ་པའི་བསམ་པ་ཟེར་དུས་བྱམས་པ་དང་སྙིང་རྗེ། སྦྱོར་ཟེར་དུས་ལག་ལེན། ཕན་པ་དང་བདེ་བ་དངོས་སུ་སྒྲུབ་ཡ། དེ་འདྲའི་གི་ཕན་བདེ་སྒྲུབ་པའི་བསམ་སྦྱོར་དེ་རིང་ཐུང་མེད་པར་བྱས་ཏེ། རེད་བ། སོ་སོའི་ཕྱོགས་ཡིན་ན་ལམ་སང་ལམ་སང་ཕན་བདེ་སྒྲུབ། སོ་སོ་གི་མ་དགའ་བ་ཡིན་ན་ད་ནི་ཐག་རིང་པོ་བཞག་དེ་འདྲ་མ་ཡིན་པ། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱ་བསམ་པ་དེ་ཨ་ནི་བདག་གཞན་མཉམ་པ་རེད། འགྲིག་སོང་ཨ། ད་ངས་ཡང་བསྐྱར་ལབ་ཡིན་ད། བདག་གཞན་མཉམ་པ་སྒོམ་ལབ་དུས། བདག་གཞན་གཉིས། བདག་དང་གཞན་སེམས་ཅན་ཐམས་ཅད་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་ཡིན་པས། ཡང་ན་མཉམ་པ་ཡིན་པས། བདག་གིས་སེམས་ཅན་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱ་བསམ་པའི་བསམ་བློ་སྐྱེས་པ་དེ། འོ་བདག་གཞན་མཉམ་པའི་བློ་སྐྱེས་ཟེར་ན་དེ་རེད། ཁྱད་པར་འགྲོ་སོང་ཨ། འོ་དེ་ཡིན་ད། སྐྱེས་པ་སྟེ། མདོ་དོན་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཀུན་གྱི་སྡུག་བསྔལ་སེལ་བ་དང་ཀུན་ལ་ཕན་བདེ་སྒྲུབ་འདོད་ཀྱི་སེམས་བཟང་ལ་བློ་སྦྱོང་བའོ། དེ་པེན་སིལ་རྟགས་སྐྱོན། ད་བདག་གཞན་མཉམ་པ་ཟེར་གྱི་ད་བློ། བདག་གཞན་མཉམ་པ་ཟེར་གྱི་སྒོམ་དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། གནད་འགག་ཆེན་པོ་ཞེ་པོ་ཡིན་སྟངས་སྐོར་སང་ཉིན་རྒྱས་པ་སྒང་ལ་ཡོང་གི་རེད། ད་བདག་གཞན་མཉམ་པ་གི་སྐོར་ལ་ད་རིང་ང་ཚོ་སྒོམ་ཅིག་རྒྱག་དགོས་པ་ཡིན་དུས། ཁ་ས་བདག་གཞན་མཉམ་པ་ཟེར་དེ་ཡག་པོ་ཅིག་ཤེས་དགོས་པ་ཡིན་དུས། ཡག་པོ་ཤེས་ལབ་ཡ་དེ་སྒོམ་བརྒྱབ་ནས་བྱས་པ་ཡིན་ན་ཡག་ཤེས་ཀྱི་རེད། བྱས་ཙང་འདི་ཡིན་དུས་ངེད་ཀྱིས་ད་ལྟ་སྤྱི་ཡོངས་ལ་ཕན་པའི་ཆེད་དུ་ཁྱེད་ཚོ་དང་པོ་འདི་སྒོམ་ལབ། ཡང་ཁྱེད་ཚོ་གཅིག་སྒོམ། གཉིས་པ་འདི་སྒོམ་ལབ། འདི་སྒོམ། གསུམ་པ་འདི་སྒོམ་ལབ་དུས་འདི་སྒོམ་ཨ། གསུམ་ངས་ལབ་ཀྱི་ཡིན་ད། རེད་སོང་ཨ། ད་ངས་ལས་དང་པོ་བ་ལ་ཕན་པའི་ཆེད་དུ་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་དུམ་བུ་གསུམ་བཏང་རེད། ད་དུམ་བུ་དང་པོ་དེ་ཡིན་ད། ད་དུམ་བུ་དང་པོ་དེ་ལ། ད་སོ་སོའི་གི་ད་གིན་ང་ཚོ་སྐྱབས་འགྲོ་བྱེད་པའི་ཁ་ཐུག་དེ་ལ་ཀུན་སློང་བཅོས་པའི་སྐབས་ལ་རང་གི་མཐའ་འཁོར་ལ་སེམས་ཅན་ཐམས་ཅད་སྒོམ་ཡོད་བ། ད་དེ་གི་གི་སེམས་ཅན་ཐམས་ཅད་སོ་སོའི་མདུན་ལ་སྒོམ་ད། སོ་སོའི་མདུན་ལ་ཡ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཡོད་བསམ་པ་གཅིག་གིས་མདུན་ལ་ཡ་བསམ་བློ་ཞིག་བཏང་ཨ། ད་དེ་ནས་དུམ་བུ་དང་པོ། ད་ ད་སོ་སོ་ལབ་དུས་སོ་སོ་མི་གཅིག་འདུག་བ། ཚུར་ཕྱོགས་ངོས་ལ་ང་བདག་ལབ་བདག་ཟེར་དུས་བསྡད་ཡོད་པ་བྱས། གཞན་ཟེར་དུས་སོ་སོའི་མདུན་ལ་ཡོད་པའི་གཞན་སེམས་ཅན་ཐམས་ཅད་བསམ་བློ་བཏང་། ད་བདག་ཟེར་མཁན་སོ་སོ་ག་རེ་རེད་འདུག་ཟེར་དུས་བདེ་བ་འདོད་པ་རེད་ཤག་དེ་ནས་སྡུག་བསྔལ་མི་འདོད་པ་རེད་ཤག་བང་སྒྲིག་ནི་རེད་ད། བདེ་བ་འདོད་པ་ཡིན་པ་བསམ་བློ་ཅིག་བཏང་། སྡུག་བསྔལ་མི་འདོད་པ་ཡིན་པ་བསམ་བློ་བཏང་། ད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་དེ་ཡང་བསམ་བློ་ཅིག་བཏང་། འོ་ཐོབ་ཐང་ཡོད་པ་ནང་བཞིན་གྱི་བདེ་བ་སྒྲུབ་ཡག་སྡུག་བསྔལ་སེལ་ཡག་ལ་འབད་བརྩོན་བྱེད་ཀྱི་ཡོད་པ་ཅིག་བསམ་བློ་བཏང་། འདི་དང་པོ་བྱས། དེ་ནས་སོ་སོའི་མདུན་ལ་ཡོད་པའི་སེམས་ཅན་དེ་ཚོ་ཡིན་ན་ཡང་སོ་སོ་ནང་བཞིན་བདེ་བ་འདོད་པ་རེད་མ་རེད་བསམ་བློ་བཏང་། བདེ་བ་འདོད་པ་རེད་ཤག་དེ་ནས་སྡུག་བསྔལ་མི་འདོད་པ་རེད་མ་རེད་བསམ། སྡུག་བསྔལ་མི་འདོད་པ་རེད་ཤག་བདེ་བ་སྒྲུབ་པའི་ཐོབ་ཐང་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་གཅིག་པ་རེད་པས། དེ་རེད་ཤག་དེའི་ཆེད་དུ་འབད་བརྩོན་བསྟེན་དགོས་ཡོད་རེད། བསྟེན་གྱི་འདུག་བྱས་ནས། དེ་ནས་གཞུག་གུ་དེ་ལ་བདག་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་ཤག་ཟེར་ནས་བསམ་བློ་བཏང་ཨ། འདི་དུམ་བུ་དང་པོ་དེ་རེད་ད། སྐར་མ་1་སྒོམ་ཨ། 1मिनेट विचार गर्नु। གཉིས་པ་དེ་ཡིན་ད། དུམ་བུ་གཉིས་པ་དེ། ད་བདག་གི་མདུན་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་ཨ་ནི་འགའ་ཤས་ལ་ཆགས། འགའ་ཤས་ལ་སྡང་། དེ་འདྲའི་གི་པའི་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་བསམ་པ་དང་སྦྱོར་བ། བསམ་སྦྱོར་རིང་ཐུང་མེད་པ་བྱ་བསམ་པ་ཅིག་བསམ་བློ་བཏང་། རེད་སོང་ཨ། ཨོ་དེ་ཡིན་ད། མདུན་ལ་ཡོད་པའི་བདག་སེམས་ཅན་ཐམས་ཅད་ལ་འགའ་ཞིག་ལ་ཆགས། འགའ་ཞིག་ལ་སྡང་མི་བྱེད་པར། ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པ་བྱ་བསམ་པ་ཅིག་ད་ཡང་སྐར་མ་1་སྒོམ་ཨ། 1मिनेट ध्यान बस्नु। ད་འདི་དུམ་བུ་གཉིས་པ་དེ་བྱས། ད་དེ་ནས་གསུམ་པ་དེ་ག་རེ་ལབ་ན། ད་གིན་དང་པོ་དེ་དང་གཉིས་པ། སྒོམ་དང་པོ་དེ་གཉིས་པ་གཉིས་མཉམ་དུ་སྦྱར། ད་མཉམ་དུ་སྦྱར་དུས་དང་པོ་དེ་རྒྱུ་མཚན་ལ་བཀོད། གཉིས་པ་དེ་ཨ་ནི་དེ་བྱེད་ཀྱི་ཡིན་བསམ་དགོས་རེད། ད་ག་འདྲ་རེད་ལབ་ན། ད་མདོར་བསྡུས་ལབ་ཀྱི་དང་མཉམ་དུ་ལབ་དགོས་རེད་ད། བདག་གིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཉེ་རིང་ཆགས་ག་ཚ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདག་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། ད་རྒྱུ་མཚན་བཀོད་སོང་བ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ད་མ་དེ་ཡིན་གཅིག་མིན་གཅིག་ལབ་དགོས་མ་རེད། བདག་གཞན་མཉམ་བརྗེ་ལ། སེམས་ཅན་ཐམས་ཅད་རང་དང་རང་འདྲ་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། བདག་གིས་སེམས་ཅན་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ། ཡང་བསྐྱར་ལབ་ཀྱི་ཡིན་ད། སེམས་ཅན་ཐམས་ཅད་རང་དང་འདྲ་བར་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་མཉམ་པས། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་བསམ་པ། འོ་ད་སེམས་དེ་དུ་བསམ་བློ་དེ་བཏང་ནས་དེ་སྒོམ་ཨ། ད་དེ་ལྷོད་ལྷོད་བྱས་ནས་སྒོམ་མ། ཐེངས་མ་གཅིག་སྒོམ་ཚར་ན་ཡང་གཉིས་གསུམ་བར་དུ་སྒོམ་མ། ངས་སྐར་མ་2་བཞག་ཨ། དེ་ནས་མཚམས་བཞག་ཡིན་ད། ད་དེ་ནས་ཁྱེད་རང་ཚོ་ལ་ནང་སྦྱོང་ཕུལ་བ་ཡིན་ད། ད་སང་ཉིན་ད་རེས་དགོང་དག་ཏོག་ཙམ་སྦྱང་དགོས་ན་སྦྱང་། སང་ཉིན་ཞོགས་ཀས་ཡང་སྔ་པོ་བཞེངས་ནས། སྐར་མ་15་འདི་ཁ་སང་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ། སྐར་མ་15་འདི་ད་རིང་གི་བདག་གཞན་མཉམ་པ་ཞིག་འདུག་བ། འོ་དེ་སྒོམ། མཁྱེན་སོང་བ། དེ་ཡིན་དུས་མདུན་ལ་ཡ་བླ་མ་ཐུབ་པའི་དབང་པོ་སྒོམ། དེ་ནས་བླ་མ་ཐུབ་པའི་དབང་པོས་སོ་སོ་ལ་ཡ་ད་ཁྱེད་རང་གིས་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམས་ཤིག་གསུངས་སོང་བསམ། བྱང་ཆུབ་སེམས་ཀྱི་ཕན་ཡོན་སྐར་མ་15་སྒོམ། ད་དེ་ནས་འདི་ཚར་བ་དང་ཡང་བླ་མས་ཁྱེད་རང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། དེ་ལ་ས་བཅད་ལྔ་ཡོད་རེད་ཟེར། ས་བཅད་ལྔ་བསམ་བློ་བཏང་། དེ་གི་དང་པོ་བདག་གཞན་མཉམ་པ་སྒོམ་དགོས་རེད། ད་བདག་གཞན་མཉམ་པ་སྒོམས་ཤིག་གསུངས་སོང་བསམ། ཨ་ནི་སོ་སོ་ཡང་བདག་གཞན་མཉམ་པ་དེ་སྐར་མ་15་སྒོམ་འདུག་ཟིན་ད། ད་ལྟ་ང་ཚོ་བདག་གཞན་མཉམ་པ་སྒོམ་པ་དེ་མདོར་བསྡུས་པ་དེ་ཁ་སང་བཤད་རེད། རྒྱས་པ་དེ་ད་ད་ལྟ་དེ་ནས་མར་འགྲོ་ཡ་རེད། ད་ང་རང་གི་ཉམས་མྱོང་ཐོག་ནས་ཅིག་ཞུ། ཞིབ་འཇུག་དང་ཉམས་མྱོང་གཉིས་ཀྱི་ཐོག་ནས་ཅིག་ཞུ་ཡ་ལ། ད་བྱང་ཆུབ་སེམས་སྒོམ་ཡ་དེ་ད་ལྟའི་དུས་ཚོད་དེ་ལ་ཡག་ཤོས། གཏིང་ཟབ་ཤོས། རླབས་ཆེ་ཤོས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་རེད། ཡིན་ན་ཡང་མང་པོ་ཅིག་གིས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་པ་ཡིན་པ་ལ། བདག་གཞན་མཉམ་པ་འདི་གལ་ཆེན་པོ་ཞེ་དྲག་མ་བརྩི་བ་བྱས་ནས། ཁོ་ད་ས་བཅད་དང་པོ་ཡིན་ཙང་མདོར་ཙམ་ཅིག་སྒོམ། མདོར་བསྡུས་ཅིག་སྒོམ། དེ་ནས་ཡང་ལམ་སང་གཉིས་པ་གསུམ་པ་དེ་ནས་བྱང་ཆུབ་སེམས་སྒོམ་གྱི་འདུག་བ། འོ་འདི་ནོར་ཤག་གང་ལྟར་འོག་ལ་ཐོན་གྱི་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་དངོས་གནས་ཡག་པོ་ཞིག་སྐྱེ་འདོད་ཡོད་ན། དེ་སྐྱེད་པར་བྱེད་པའི་ཐབས་ལ་ས་བཅད་ལྔ་གི་ནང་ནས་ས་བཅད་དང་པོ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། རེད་སོང་ཨ། འོ་འདི་གལ་ཆེ་ཤོས་ཡིན་སྟངས་དེ་ད་རིང་འདིར་མར་ཐོན་གྱི་རེད། དོ་སྣང་ཡག་པོ་གནང་ནས། དང་པོ་བདག་གཞན་མཉམ་པ་ལ་ཤུགས་རྒྱག་དགོས་རེད་ད། བདག་གཞན་མཉམ་པ་སྒོམ་རྒྱག་ཡ་དེ་ཤུགས་ཡག་པོ་རྒྱག་དགོས་རེད། གཉིས་པ་རྒྱས་པར་བཤད་པ་ལ་དྲུག་བདག་གཞན་མཉམ་པ་བསྒོམ་པ་གལ་ཆེ་བར་བསྟན་པ་དང་། དེ་བསྒོམ་པའི་ཁུངས་བཤད་པ། དེ་བསྒོམ་པའི་དོན་བཤད་པ། དེ་བསྒོམ་པའི་ཕན་ཡོན། དེ་བསྒོམ་ན་སྐྱེ་ནུས་པ། དེ་བསྒོམ་པའི་ཚུལ་ལོ་ཟེར་ནས་དེ་པིན་སིག་དག་སྐྱོན་ཨ། ད་དང་པོ་ནི་ཟེར་དུས་དང་པོ་དེ་འདི་ཡིན་པ། བདག་གཞན་མཉམ་པ་བསྒོམ་པ་གལ་ཆེ་བར་བསྟན་པ་ཟེར། ད་འདི་གནད་འགག་ཞིག་རེད་འདུག་བ། དང་པོ་ནི་ཟེར། ད་འདི་མར་ཀློག་ན། མཁས་དབང་ཐུབ་བསྟན་ཆོས་གྲགས་ཀྱིས་སྤྱོད་འགྲེལ་ཡོན་ཏན་བུམ་བཟང་། སྤྱོད་འཇུག་གི་འགྲེལ་པ་དཔེ་ཆ་མང་པོ་ཡོད་རེད། སྤྱོད་འཇུག་གི་འགྲེལ་པ་གི་ནང་ལ་འགྲེལ་པ་གཅིག་དཔེ་ཆ་གཅིག་གི་མིང་འདི་ཡོན་ཏན་བུམ་བཟང་ཟེར་གྱི་ཡོད་རེད། འདི་རྩོམ་པ་པོ་འདི་མཁས་དབང་ཐུབ་བསྟན་ཆོས་གྲགས་རེད། བྱས་ཙང་ཀ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་དེ་འདྲས་ཅིག་གསུངས་སོང་། ཁྱེད་རང་ཚོ་སྤྱོད་འཇུག་སྦྱང་གི་ཡིན་ན་སྤྱོད་འཇུག་གི་འགྲེལ་པའི་ནང་ནས་ཡག་ཤོས་དེ་ཡོན་ཏན་བུམ་བཟང་ཡོད་རེད་གསུངས་སོང་། བྱས་ཙང་འདི་ཡིན་ཙང་ངས་སྤྱོད་འཇུག་ཡོན་ཏན་བུམ་བཟང་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་འོ་འདི་གི་མར་ལུང་དྲངས་ནས་ཡོན་ཏན་བུམ་བཟང་ལས། གལ་ཏེ་དང་པོ་མཉམ་པའི་བློ་མ་སྐྱེས་ན་ཟེར། མཉམ་པ་དེ་བདག་གཞན་མཉམ་པ། བདག་གཞན་མཉམ་པའི་གི་བློ་དེ་མ་སྐྱེས་ན། རྣམ་འཚེ་ཟེར་དུས་གཞན་ལ་རྣམ་པར་འཚེ་བ། གཞན་ལ་འཚེ་བའི་བསམ་པ། ཧིམ་ས། ཨ་ཧིམ་ས། ཧིམ་ས་ཟེར་སྦྱོར་བ། གཞན་ལ་ཡང་འཚེ་བ་བྱེད་ཀྱི་བསམ་བློ། འཚེ་བའི་བྱ་བ་དེ་ལ་རྣམ་འཚེ་དང་། དེ་ནི་གཞན་ལ་གནོད་པ་བྱེད་ཀྱི་བསམ་བློ་དེ་ལ་གནོད་སེམས། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ་ལབ་རེད། སྔོན་བྱས་ན་རྣམ་འཚེ་དང་གནོད་སེམས་སྤོང་བའི་བློ་དེ་སྐྱེ་དགོས་རེད་བ། བྱས་ཙང་བདག་གཞན་མཉམ་པ་དེ་མ་བསྒོམས་ན། སོ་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 ལ་ད་འཚེ་བ་བྱེད་ཀྱི་མིན། ང་ང་རང་ལ་གནོད་པ་སྐྱེལ་གྱི་མེད་ད་བསམ་གྱི་རེད་དེ། གཞན་ལ་གནོད་པ་སྐྱེལ་གྱི་མིན། གཞན་ལ་ཡ་འཚེ་བ་བྱེད་ཀྱི་མིན་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། མཉམ་པའི་བློ་མ་སྐྱེས་ན། རྣམ་འཚེ་ཟེར་དུས་གཞན་ལ་རྣམ་པར་འཚེ་བ་དང་གཞན་ལ་གནོད་སེམས། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ་ལ། དེ་མ་སྐྱེས་ཤིང་དེ་དག་མ་སྤངས་ན་ཟེར་དུས་རྣམ་འཚེ་གི་བློ་དང་གནོད་སེམས་ཀྱི་བློ་དེ་མ་སྤངས་ན། བརྗེ་བའི་བློ་ཟེར་དུས་གཞུག་གུ་བདག་གཞན་བརྗེ་པོ་རྒྱག་ཡ་གི་བསམ་བློ་ཅིག་ཡོད་རེད་བ། འོ་དེ་བརྗེ་བའི་བློ་ཡང་ཇི་བཞིན་མི་སྐྱེ་ཟེར་དུས་སྤུས་དག་པོ་སྐྱེ་གི་མ་རེད། ཁ་ཡབ་ཡབ་ཅིག་མ་གཏོགས་མི་སྐྱེ་ཞིང་། དེ་མ་སྐྱེས་ན་ཟེར་དུས་བདག་གཞན་བརྗེ་བའི་གི་བློ་དེ་མ་སྐྱེས་ན་བདག་གཅེས་འཛིན་འགོག་མི་ཐུབ་པས། གཞན་ཕན་གྱི་བློ་རྣལ་མ་ཟེར་དུས་ཡང་དག་པ་སྐྱེ་ཐབས་མེད་པས། དེ་མེད་པས་དེ་བར་དུ་རྒྱུ་མཚན་བཀོད་ནས། དེ་འདྲ་སོང་ཙང་ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་སོ་ཞེས་གསུངས། གནད་འགག་ཞེ་པོ་འདུག་ད་དེ། ཨོ་ཡ། ད་འདི་ལུང་འདི་དཔེ་རྩ་ཆེན་པོ་ཡིན་ད། བདག་གཞན་མཉམ་བརྗེ་སྒོམ་ཉན་ལ། ད་གཞི་ནས་དེ་ལ་ངས་འགྲེལ་བཤད་རྒྱག་རེད། ཞེས་གསུངས་པ་ལྟར། བདག་གཞན་མཉམ་པ་ལེགས་པར་མ་བསྒོམས་ན། གཅིག་ནས་ད་ལྟ་བློ་མ་སྦྱང་བའི་སྐབས་སུ་སྙིང་རྗེ་སྐྱེས་པ་ཕལ་མོ་ཆེ་ཕྱོགས་རིས་ཅན་དང་། ང་ཚོ་ད་ལྟ་སྤྱི་ཡོངས་ལ་སྙིང་རྗེ་སྐྱེས་དེ་ཚང་མ་ཕྱོགས་རིས་རེད། ང་པཱ་ལགས་ལ་སྙིང་རྗེ་གི་འདུག་ཨ་མ་ལགས་ལ་སྙིང་རྗེ་གི་འདུག་སྤུ་གུ་ལ་སྙིང་རྗེ་གི་འདུག་སྤུན་ཀྱག་ལ་སྙིང་རྗེ་གི་འདུག་དེ་བར་དུ་ཡོད། ད་འདི་ནས་ཕར་བརྒལ་ནས་ཁག་པོ་ཞེ་དྲག་རེད་ད། བྱས་ཙང་ང་ཚོའི་གི་སྙིང་རྗེ་ཚང་མ་ཕྱོགས་རིས་ཅན། རང་ཕྱོགས་ལ་སྙིང་རྗེ་སྐྱེ། གཞན་ཕྱོགས་ལ་ཞེ་སྡང་སྐྱེ། ཅིག་སྙིང་རྗེ་སྐྱེ་མ་ཐུབ་པ་འདུག་བ། བྱས་ཙང་ང་ཚོ་ད་ལྟ་འོ་འདི་བདག་གཞན་མཉམ་པ་དེ་མ་བསྒོམས་ན་སྙིང་རྗེ་ཅིག་སྐྱེས་ན་ཡང་ཨེ་འདྲ་ཆགས་འགྲོ་བ་རེད། བྱས་ཙང་ཕྱོགས་རིས་ཅན་དང་། དེ་འདྲའི་གི་ཕྱོགས་རིས་ཅན་གྱི་སྙིང་རྗེ་དེ་འདོད་ཆགས་ཅན་གྱི་སྙིང་རྗེ་ཆགས་ཀྱི་ཡོད་ཙང་འདོད་ཆགས་ཅན་གྱི་སྙིང་རྗེ་ཡིན་པས། དེ་འདྲའི་གི་འདོད་ཆགས་ཅན་གྱི་སྙིང་རྗེ་དེ་ཙམ་བསྒོམས་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། དེ་གོམས་པས། དེ་འདྲའི་ཙམ་ཞིག་གོམས་པ་འདི་གིས་བྱང་ཆུབ་སེམས་སྐྱེ་ཡག་ལ་ངེས་པར་དུ་སྒོམ་དགོས་རེད་ཟེར་གྱི་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། འདི་མ་རེད། འདི་སྐྱེ་ཐུབ་ཀྱི་མ་རེད་ལབ་རེད། དེ་གོམས་པས་བྱང་སེམས་ཀྱི་རྩ་བར་གསུངས་པའི་སྙིང་རྗེ་ཆེན་པོ་སྐྱེ་ཐབས་མེད། དེ་སྤེན་སྲིད་ཀྱི་ད་སྐྱོན། བདག་གཞན་མཉམ་པ་མ་བསྒོམས་ན་སྐྱོན་གཅིག་བྱས། ད་སྐྱོན་གཉིས་པ། གཉིས་ནས་ཇི་སྲིད་ཕྱོགས་རིས་ཡོད་པ་དེ་སྲིད་དུ་རང་ཕྱོགས་གཞན་ཕྱོགས་ལ་དམིགས་པའི་ཆགས་སྡང་གི་སྒོ་ནས་གནོད་སེམས་སོགས་དང་རང་གཅེས་འཛིན་འགོག་མི་ཐུབ་པས་སྐྱོན་དུ་འགྱུར་ལ། དེ་བར་དུ་སྤེན་སྲིད་ད་ཅིག་སྐྱོན། ད་གནད་འགག་སླེབས་སོང་བ། བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་སྐྱེས་པ་ལ། སྙིང་རྗེ་ཆེན་པོ། སྙིང་རྗེ་ཡང་དག་པ། ཕྱོགས་རིས་མེད་པ་ཡག་པོ་ཅིག་སྐྱེ་དགོས་རེད། འདི་སྐྱེ་སྙིང་འདོད་ན་བདག་གཞན་མཉམ་པ་སྒོམ་དགོས་རེད་ཟེར་ཏེ། སྐྱོན་མེད་པའི་སྙིང་རྗེ་ཆེན་པོ་རྣམ་པར་དག་པ་ཞིག་སྐྱེས་པ་ལ་ཕྱོགས་རིས་མེད་པའི་སྙིང་རྗེ་ཞིག་སྐྱེས་ཏེ་གོམས་དགོས། ཕྱོགས་རིས་མེད་པའི་སྙིང་རྗེ་སྐྱེས་པ་ལ་ཚད་མེད་བཏང་སྙོམས་སམ། རྒྱུ་འབྲས་མན་ངག་བདུན་གྱི་སྐབས་ལ་དང་པོ་ཨ་ནི་བཏང་སྙོམས་སྒོམ་པ་ཅིག་གསུངས་ཡོད་རེད། ཚད་མེད་བཏང་སྙོམས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཡ་དེ། དེ་འདྲས་དེ་སྒོམ་དགོས་རེད། ཡང་ན་ནི་ད་ལྟ་འདིར་བཤད་པའི་བདག་གཞན་མཉམ་པ་ བསྒོམ་དགོས། ཞེ་པོ་གལ་གསུངས་འདུག་བ། པེན་སིལ་རྟགས་སྐྱོན་ཨ། དེར་བརྟེན་འདིར་བདག་གཞན་མཉམ་པ་མ་བསྒོམས་ན་བདག་གཞན་མཉམ་བརྗེའི་བྱང་སེམས་མཚན་ཉིད་ཚང་བ་སྐྱེ་མི་ཐུབ། དེ་བས་ན་དེ་ལ་དགོངས་ནས་ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་ཞེས་ཤིན་ཏུ་གལ་ཆེ་བར་གསུངས་པ་དེ་གནད་ཀྱི་དོན་པོར་ཤེས་པར་བྱ་ལ་བསྒོམ། དེ་པེན་སིལ་རྟགས་སྐྱོན། ད་འོ་ན་བདག་གཞན་མཉམ་པ་དེ་སྒོམ་ཡོང་དུས་ཙམ་པ་སྒོམ་སྟངས་ག་འདྲ་རེད། དང་པོ་ཁོ་རང་ནས་སེམས་ཅན་ཐམས་ཅད་ལ་སྡེབ་གཅིག་རེད་པས། ག་ལེ་ག་ལེ་བྱས་ནས་ཨ་ནི་སྒོམ་དགོས་རེད་པས། བྱས་ནས་གསུང་ཡ་དེ་ལ། སྒོམ་པའི་ཚུལ་དང་དུས་ཀྱང་ཐོག་མར་དགྲ་གཉེན་བར་མ་གསུམ་ལ་སོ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 ་བྱས་ནས་སྒོམ། དམིགས་ནས་སེམས་སྙོམས་པར་སྒྲུབ། ད་རེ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 ་ནས་དགྲ་གཉེན་བར་མ་གསུམ་རེ་རེ་ནས་སྒོམ་ཚར་དུས་མཉམ་དུ་ཚང་མ་དེ་ནས་སེམས་ཅན་ཐམས་ཅད་ལ་སྒོམ། དེ་ཡང་ལོ་དང་ཟླ་བ་སྦྲེལ་ཏེ་དཀའ་ལས་རྒྱག་དགོས་ཀྱི། དམིགས་པ་ཐུན་རེ་ཙམ་གྱིས་རྫོགས་པའི་བྱང་ཆུབ་ཀྱི་རྩ་བ་ཚུགས་པའི་རེ་བ་བྱེད་པ་ནི་ས་ཆོད་ཅི་ཡང་མི་འབྱུང་ཞེས། ང་ཚོ་སྒོམ་ཚང་མ་ཅིག་ཁྱུག་ཙམ་ཁྱུག་ཙམ་ཅིག་སྒོམ། ཨ་ནི་བག་ཆགས་འདྲ་བོ་ཅན་འདི་གཅིག་པོ་གཅིག་བཞིན་འགྲོ་ན་དངོས་གནས་སེམས་ནང་ལ་རྟོགས་པ་དེ་སྐྱེ་གི་མ་རེད། སེམས་ནང་ལ་རྟོགས་པ་ཡག་པོ་ཅིག་སྐྱེ་འདོད་ཡོད་པ་ཡིན་ན་སྒོམ་དེ་རྒྱུན་རིང་པོ་དཀའ་ལས་བརྒྱབ་ནས་སྒོམ་དགོས་རེད་འདི་གསུངས་རེད། བྱས་ཙང་ངེད་ཀྱིས་ཡང་ད་དེ་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་སྔོན་འགྲོ་བཏང་བསྡད་མཁན་གྱི་རིགས་ཅིག་ཡོད་རེད། དེ་ཡང་དཔེ་ཡག་པོ་རེད། ཚོགས་བསགས་སྒྲིབ་སྦྱོང་བྱས་པ་ཡག་པོ། ཡིན་ནའི་སྐབས་རེ་སྔོན་འགྲོ་བཏང་ཡོང་དུས་ལུས་དང་ངག་གི་དགེ་སྦྱོར་རྐྱང་རྐྱང་ལ་ཕྱིན། ཐོས་བསམ་སྒོམ་གསུམ་དང་དེ་འདྲའི་གི་དཔེ་བྱང་ཆུབ་སེམས་སྒོམ་ཡ་སྟོང་ཉིད་སྒོམ་ཡ་འདི་ཚོ་ལ་འཐུས་ཤོར་འགྲོ་ཡ་གི་ཉེན་ཁ་འདུག་བ། བྱས་ཙང་དེ་ཡིན་དུས་ཚོགས་གསོག་སྒྲིབ་སྦྱོང་གི་ཆེད་དུ་སྔོན་འགྲོ་བཏང་ཉན་འདོད་ན་སྔོན་འགྲོ་ཡང་བཏང་དེ་བརྒྱ་ཆ་50་བཞག་ད་ཡང་ཐོས་བསམ་སྒོམ་གསུམ་དེ་ཡང་གལ་ཆེན་པོ་བརྩིས་ནས་མཉམ་དུ་འགྲོ་གི་འགྲོ་གི་བྱས་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད། འོ་འདི་ཟེར་དེ་རྒྱུ་མཚན་འདི་རེད། འོ་ཡ། ད་དེ་གནད་འགག་ཆེན་པོ་ཅིག་རེད་དེ། བྱང་ཆུབ་སེམས་སྦྱོང་གི་སྐོར་འདི་ལྟ་བུ་ལ་ད། བྱང་ཆུབ་ཀྱི་སེམས་སྒོམ་ཡ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཡ། དེ་འདྲའི་གི་ཉམས་ལེན་འདི་ལྟ་བུ་ལ། དཀའ་བ་སྤྱད་དེ་འབད་ན་ད། དུས་ཚོད་བཏང་དཀའ་ལས་བརྒྱབ་དེ་འདྲ་བྱས་པ་ཡིན་ན། ཨ་ནི་ག་རེ་ཡོད་རེད་ལབ་ན། དོན་དག་མེད་བསྡད་མཁན། མི་ནིང་ལེས། དོན་དག་མེད་པའི་བྱ་བ་བྱེད་ཀྱི་ཡོད་རེད་བ། འདི་དང་གཅིག་དོན་དག་ཡོད་ན་ཡང་མི་ནིང་ཡོད་ན་ཡང་དོན་དག་ཆུང་ཆུང་དགོས་པ་ཆུང་ཆུང་དམིགས་ཡུལ་ཆུང་ཆུང་དེ་འདྲའི་གི་ལས་ཀ་ཡོད་རེད་བ། དོན་ཆུང་གི་བྱ་བ་དང་གཉིས། དེ་ནས་དོན་འབྲིང་གི་ཆོས་ལབ་འདུག་བ། བྱ་བ་གཅིག་པོ་མ་ལབ་ཆོས། དཔེར་ན། ཧིན་དུ་ཡེ་ཤུ་ལ་སོགས་པའི་གི་ཕྱི་རོལ་པའི་གི་ཆོས། ནང་པ་ཡིན་ན་ཡང་ཐེག་དམན་གྱི་ཆོས་དེ་ཚོ་གྲས་དེ་དོན་འབྲིང་གི་ཆོས་རེད། འོ་དེ་འདྲའི་གི་དོན་འབྲིང་གི་ཆོས་ལ་མི་ཚེ་བསྐྱལ་བ་དང་མི་འདྲ་བ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ནས་དཀའ་ལས་བརྒྱབ་ནས་མི་ཚེ་ཕུད་པ་དང་། དོན་མེད་ཀྱི་བྱ་བ་ལ་ལས་ཀ་རྐྱང་རྐྱང་བྱས་ནས་མི་ཚེ་ཕུད་པ། དོན་ཆུང་གི་བྱ་བ་ལ་ལས་ཀ་བྱས་ནས་མི་ཚེ་ཕུད་པ། དོན་འབྲིང་གི་ཆོས་ཉམས་ལེན་བྱས་ནས་མི་ཚེ་ཕུད་པ། མི་ཚེ་བསྐྱལ་བ་དང་འདྲ་གི་མ་རེད། མི་ཚེ་བསྐྱལ་བ་དང་མི་འདྲ་བར། ཐེག་པ་ཆེན་པོའི་ལམ་གྱི་སྲོག་དམ་པ། བྱང་ཆུབ་སེམས་ཟེར་མཁན་དེ་ཐེག་པ་ཆེན་པོའི་ཆོས་ཀྱི་ལམ་གྱི་སྲོག་ནང་བཞིན་རེད། དཔེར་ན་ང་ཚོ་མི་ཞིག་ཡིན་ན་མི་འདི་གི་སྲོག་ལབ་ན་དཔེ་རྩ་ཆེན་པོ་རེད་བ། དེ་ནང་བཞིན་རེད། ཐེག་པ་ཆེན་པོའི་ལམ་གྱི་སྲོག་དམ་པའམ། གཞུང་ཤིང་ཟེར་ཡ་དེ་དཔེར་ན་ང་ཚོ་སྐུ་གཅིག་བཞེངས་ན་སྐུ་དེ་གི་ནང་ལ་ཨ་ནི་གཟུངས་ཕུལ་དགོས་རེད། གཟུངས་ཕུལ་བ་ལ་དཀྱིལ་དེ་ལ་གཟུངས་ཨ་ནི་གཞུང་ཤིང་ཤིང་གཅིག་དགོས་རེད་བ། ཨོཾ་ཨཱཿཧཱུྃ་ཕྲིན་ཤིང་། ཨ་ནི་དེ་མཉམ་དུ་ཨ་ནི་གཟུངས་ཕུལ་དགོས་རེད། འོ་དེ་མེད་ན་འགྲིག་གི་མ་རེད། དེ་ནང་བཞིན་གཞུང་ཤིང་ལ་འཇུག་པ་ཡིན་པས། དེ་འདྲ་ཡིན་ཙང་ཁྱེད་རང་གིས་བྱང་ཆུབ་ཀྱི་སེམས་ལ་དུས་ཚོད་བཏང་ནས་དཀའ་ལས་བརྒྱབ་ན། དཀའ་ལས་རྒྱག་པ་འདི་རྒྱག་རིན་ཆོད་པ་རེད་ཟེར་ཡ་དེ། དཀའ་ལས་རྒྱག་རིན་དང་སྒོམ་རིན་ཆོག་ཅིང་། དོན་ཆེན་སྒྲུབ་པའི་རྒྱུ་དམ་པ་དང་། གོང་དུ་བཤད་པ་ལྟར་ཕན་ཡོན་ཚད་མེད་པ་ཡིན་པས་འབད་པར་རིགས་སོ་ཞེས་བླ་མ་རྣམས་གསུངས་པ་ལྟར་བྱའོ། ཞེ་པོ་འདུག་བ། དེ་ཡག་པོ་འདུག་བ། ད་དེ་ནས་གཉིས་པ་དེ་སྒོམ་པའི་ཁུངས། ད་བདག་གཞན་མཉམ་པ་ཟེར་ཡ་དེ་སྒོམ་ཡག་གི་ཁུངས་ག་བ་ཡོད་རེད་ཟེར་ན། བཀའ་ཡང་དག་པར་སྦྱོར་བའི་རྒྱུད་ལས། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག། ཅེས་གསུངས་པ་ལྟར་རོ། འོ་ད་ཇི་ལྟར་བདག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཇི་ལྟར་སེམས་ཅན་བདེ་བ་འདོད་པ་སྡུག་བསྔལ་ནང་བཞིན་བདག་ཀྱང་རེད། དེ་འདྲ་ཡིན་ཚུལ། བདག་གིས་ཀྱང་སེམས་ཅན་གཞན་ལ་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་བྱེད་དགོས་རེད་ཟེར་ཏེ། ད་དེ་ནས་གསུམ་པ། བདག་གཞན་མཉམ་པ་བསྒོམ་པའི་དོན་ནི། སྤྱོད་འཇུག་ལས། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་སྲུང་བྱེད་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག། ཅེས་གསུངས་པ་ལྟར་ཏེ། འདི་བར་དུ་དཔེ་ཟིན་དེ་བྱས་ནས་འདི་སྤྱོད་འཇུག་རྩ་བ་བྱས། ད་དེ་གི་འགྲེལ་བཤད་དེ་རྒྱལ་ཚབ་རིན་པོ་ཆེ་གིས་གསུངས་ཡོད། འདི་ངས་མར་འདི་ཞུ་ཀློག་གི་ཡིན། ད་དེ་ཡི་ཐད་ཀྱི་རྒྱལ་ཚབ་དར་མ་རིན་ཆེན་གྱི་སྤྱོད་འཇུག་རྣམ་བཤད་ལས། རང་གི་ལུས་ལ་རྐང་པ་དང་ལག་པ་ལ་སོགས་པའི་དབྱེ་བ་རྣམ་པ་མང་ཡང་། ང་ཡི་སྙམ་དུ། ད་ངའི་ལག་པ་ངའི་རྐང་པ་དེ་ཚོ་ཚང་མ་ངའི་གཟུགས་པོའི་ཆ་ཤས་རེད་ཟེར་ནས། ང་ཡི་སྙམ་དུ་གང་ཟག་གཅིག་གིས་ཡོངས་སུ་བསྲུང་བར་བྱ་བའི་བསྲུང་བྱ་ཡི་ལུས་སུ་ཟེར་དུས་ལུས་ཡིན་པ་གཅིག་པ་ལྟར། དེ་བཞིན་དུ་ལྷ་དང་མི་ལ་སོགས་པའི་འགྲོ་བ་ཐ་དད་ཀྱང་། འགྲོ་བ་གི་ནང་ལ་འགྲོ་བ་རིགས་དྲུག་ལྷ་དང་མི་ལ་སོགས་པ་འདྲ་མི་འདྲ་ཡོད་རེད། ཐ་དད་ཀྱང་། དེ་དག་གི་བདེ་བ་སྡུག་བསྔལ་དག་ལ་ཐ་དད་མེད། ལྷ་དང་མི་ལ་སོགས་པའི་འགྲོ་བ་རིགས་དྲུག་ཡོད་རེད། ཡིན་ནའི་འགྲོ་བ་རིགས་དྲུག་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཚང་མ་ལ་བདེ་སྡུག་ཡོད་པ་དེ་བདེ་སྡུག་ཡིན་པའི་ཆ་ནས་གཅིག་པ་རེད་བ་ལ། ཐ་དད་མེད་པ་སྟེ། ཁྱད་པར་མེད་པར་དམིགས་ནས། ཐམས་ཅད་བདག་དང་འདྲ་བར་ཟེར་དུས། རང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་དུས་བདེ་བ་སྒྲུབ་དགོས་པ་རེད། སྡུག་བསྔལ་སེལ་གྱི་ཡོད་རེད་བ། དེ་ནང་བཞིན་ང་རང་གི་ཡིན་ན་ཡང་སེམས་ཅན་འདི་ཐམས་ཅད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་དུས་ཁོང་ཚོ་གི་བདེ་སྡུག་ཡང་སེལ་བ་དང་སྒྲུབ་པ་བྱེད་དགོས་རེད་ཟེར། བདག་ཏུ་བཟུང་ནས། བདེ་བ་དེ་བདག་གིས་བསྒྲུབ་པར་བྱ། སྡུག་བསྔལ་དེ་བདག་གིས་སེལ་བར་བྱའོ་སྙམ་དུ། འདི་ཀུན་དེ་དང་འདྲ་བར་བསྒོམ་པའི་དོན་ཏོ་ཞེས་གསུངས་པའི་ཕྱིར་རོ། ད་སྤྱོད་འཇུག་གི་ཚིག་འགྲེལ་དེ་དེ་རེད། ད་དེ་ནས་བཞི་པ། བདག་གཞན་མཉམ་པ་བསྒོམ་པའི་ཕན་ཡོན་ལ་ལྔ། གཞན་དོན་ལ་གཅིག་ཏུ་གཞོལ་བ་ལ་སྡུག་བསྔལ་ཆེན་པོ་མེད། བདག་གཞན་མཉམ་པ་ཟེར་གྱི་དེ་འདྲའི་གི་བསམ་བློ་གཏོང་སྟངས་དེ་ད་གིན་ཞུ་བ་ནང་བཞིན་བསམ་བློ་གཏོང་སྟངས་རྒྱ་ཆེན་པོ་དེ་འདྲའི་ཅིག་བསྒོམ་པ་ཡིན་ན། ད་ཕན་ཐོགས་ལྔ་ཡོད་རེད་ད། ཕན་ཐོགས་ལྔ་ག་རེ་ཡོད་རེད་ལབ་ན། གཞན་གྱི་དོན་ལ་མཐའ་གཅིག་ཏུ་ཨ་ནི་ཅིག་གི་ལག་ལེན་བསྟར་ཉམས་ལེན་བྱས་ནས་གཞོལ་བ་ལ། སྡུག་བསྔལ་དེ་འདྲས་ཅིག་བྱུང་པ་ཡིན་ན་ཡང་སོ་སོ་ལ་སྡུག་བསྔལ་ཆེན་པོ་ཚོར་གི་མ་རེད་ལ། སྡུག་བསྔལ་ཆེན་པོ་མེད་པ་དང་། དེ་ཡི་བདེ་བ་མཆོག་ཏུ་གྱུར་པའི་གཞན་དོན་ལ་འཇུག་པ། རང་གི་དྲེགས་པ་ང་རྒྱལ་ཟེར་གོ་རེད། ཞི་བར་འགྱུར་བ། ལས་དང་རྣམ་སྨིན་ལ་ལྟོས་པ་མེད་པ། རྒྱུ་མཚན་དེས་ན་བདག་གཞན་མཉམ་པ་བསྒོམ་རིགས་པའོ། ད་དེ་ཚོ་རེ་རེ་ནས་གཤམ་ལ་ཡོང་གི་རེད། ད་འདི་རེ་རེ་ནས་མ། དང་པོ་ནི་ཟེར་དེ་རེད་ད། དང་པོ་དེ་ག་འདྲ་རེད་ཟེར་ན་ཧ་ལས་པ་གསུངས་ད། སྤྱོད་འཇུག་ལས། དེ་ལྟར་རྒྱུད་ནི་གོམས་གྱུར་པ་བྱས་ནས། བདག་གཞན་མཉམ་པ་དེ་སྒོམ་སྒོམ་སྒོམ་ནས། རྒྱུད་ཟེར་དུས་སེམས་ཀྱི་རྒྱུད། སེམས། རང་གི་སེམས་ཀྱི་རྒྱུད་འདི་བདག་གཞན་མཉམ་པ་སྒོམ་ནས་གོམས་འདྲིས་ཆགས་པ་ཡིན་ན། གོམས་སོང་བ། གོམས་པ་ཡག་པོ་ཆགས་ན། དེ་ལྟར་རྒྱུད་ནི་གོམས་གྱུར་པ། གཞན་གྱི་སྡུག་བསྔལ་ཞི་དགའ་བས། གཞན་དག་གི་སྡུག་བསྔལ་མེད་པ་བཟོ་ཡ་ལ་དགའ་པོ་ཞེ་པོ་ཅིག་ཆགས་ཡ་ཡོད་རེད། དེ་ག་འདྲ་འདྲ་བོ་ཡོད་རེད་ལབ་ན། པདྨའི་མཚོ་རུ་ངང་པ་ལྟར། བྱ་ངང་པ་དེ་ཚོ་ཚ་བའི་དཀྱིལ་ལ་སླེབས་ཡོང་དུས་མེ་ཏོག་པདྨ་ཡོད་སའི་གི་མཚོ་ནང་ལ་འགྲོ་ཡག་གི་གོ་སྐབས་རག་ན་དགའ་བཞིན་སྤྲོ་བཞིན་དུ་འཇུག་གི་ཡོད་རེད་བ། དེ་ནང་བཞིན་པདྨའི་མཚོ་རུ་ངང་པ་ལྟར། མནར་མེད་པར་ཡང་འཇུག་པར་འགྱུར། བདག་གཞན་མཉམ་པ་དེ་ཡག་པོ་སྒོམ་ཡོང་དུས་ཙམ་པ་པས་སེམས་ཅན་གཞན་གྱི་ཆེད་དུ་གཅིག་གིས་དམྱལ་བ་མནར་མེད་ལ་ཡང་འགྲོ་དགོས་ཡོད་ན་ཡང་འགྲོ་གི་ཡིན་ཟེར་དེ་འདྲའི་གི་སེམས་བསྐྱེད་ཡོད་རེད་ལ། ཞེས་གསུངས་ལ། དེ་ཡི་ཐད་ཀྱི་རྣམ་བཤད་ལས། སྔར་བཤད་པ་དེ་ལྟར་རང་གི་རྒྱུད་ནས་བདག་གཞན་མཉམ་པ་བསྒོམ་པ་གོམས་པར་གྱུར་པ་ན་གཞན་གྱི་སྡུག་བསྔལ་ཞི་བར་དགའ་བས་དེ་སེལ་བར་འདོད་པ་ལ་པདྨའི་མཚོ་རུ་ངང་པ་འཇུག་པ་ལྟར་རང་གི་སྡུག་བསྔལ་ཁྱད་དུ་བསད་ནས་སྤྲོ་བཞིན་དུ་མནར་མེད་པར་ཡང་འཇུག་པར་འགྱུར་བས་གཞན་དོན་ལ་འཇུག་པ་ལ་ཡིད་ཀྱི་སྡུག་བསྔལ་མེད་དོ། ལུས་ལ་ཐང་ཆད་དེ་འདྲ་ཡོད་ན་ཡང་སེམས་ལ་དཀའ་ངལ་དང་སྡུག་བསྔལ་ཡོད་མ་རེད། ད་དུང་སེམས་ཤུགས་ཡར་འཕར་བསྡད་དེ་འདྲ་ཡོད་རེད་ཟེར། ཞེས་གསུངས་སོ། འོ་ད་དེ་བྱས། ད་དེ་ནས་གཉིས་པ། གཉིས་པ་ནི། ད་དེ་རྩ་བ་དེ་ཚོ་ལ་འགྲེལ་པ་དེ་ཚོ་གོ་བདེ་པོ་ཞེ་པོ་ཡོད་རེད། མར་ཀློག་བཞག་ན་འགྲིག་གི་རེད། དེ་ཉིད་ལས། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པ་འདོད་པས་ཅི་ཞིག་བྱ། ཞེས་གསུངས་ཤིང་། དེ་ཡི་ཐད་ཀྱི་རྣམ་བཤད་ལས། སེམས་ཅན་རྣམས་ནི། གཞན་སེམས་ཅན་རྣམས་ནི་ སྲིད་པ་ལས་གྲོལ་བ་ན། ད་བྱང་ཆུབ་སེམས་དཔའི་གི་བདག་གཞན་མཉམ་པ་སྒོ་ནས་སེམས་ཅན་གཞན་འཁོར་བ་ལས་གྲོལ་ཐུབ་པ་ཅིག་བཟོ་ཐུབ་ན། སེམས་ཅན་རྣམས་ནི་སྲིད་པ་ལས་གྲོལ་བ་ན། ཐུགས་དགའ་བའི་རྒྱ་མཚོས་ལེགས་པར་གང་བ་གང་ཡིན་པ་དེ་ཉིད་ཀྱིས་ནི། འདོད་དོན་ཐམས་ཅད་གྲུབ་པས། ད་སོ་སོའི་སེམས་ཅན་གཞན་ལ་ཕན་པ་བྱེད་ཐུབ་ཙང་བས་སོ་སོ་གི་འདོད་པ་འགྲུབ་སོང་བསམ་ནས་འདོད་དོན་གྲུབ་པས་ངོམས་ཤིང་ཆོག་པ་མིན་ནམ། རང་ཉིད་གཅིག་པོ་གཞན་བློས་བཏང་ནས་རང་ཉིད་གཅིག་པོ་སྡུག་བསྔལ་ལས་ཐར་རོ། འཁོར་བ་ལས་ཐར་དགོས་ཟེར་བསམ་བློ་བཏང་ནས་བསྡད་པ་ཡིན་ན། ཨ་ནི་ཆོག་ག་རེ་ཡོད་རེད་གསུངས་རེད། རང་ཉིད་གཅིག་པུ་ཐར་པར་འདོད་པས་ཅི་ཞིག་བྱ། སེམས་ཅན་ཐམས་ཅད་ཀྱིས་མ་བྱས་པ་དྲན་པར་བྱས་ནས་དེའི་དོན་དུ་བརྩོན་པར་བྱའོ་ཞེས་གསུངས་སོ། ད་དེ་ནས་ས་བཅད་གསུམ་པ་རང་གི་དྲེགས་པ་ཞི་བར་འགྱུར་བ་ཟེར་ཏེ། དེ་ཉིད་ལས་སྤྱོད་འཇུག་ལས། དེ་ལྟས་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། ཅེས་གསུངས་ཤིང་དེའི་ཐད་ཀྱི་རྣམ་བཤད་ལས། གཞན་གྱི་དོན་ལ་ལྷག་པར་དགའ་བ་དེ་ལྟ་བས་ན། གཞན་གྱི་དོན་བྱས་ཀྱང་ཟེར་ཏེ་འདས་ཚིག་སོ་སོའི་ངོས་ནས་གཞན་ལ་ཡང་ཕན་ཐོགས་ཅིག་བྱས་ཚར་བ་ཡིན་ན། ཨོ་ད་དེའི་གཞུག་གུ་ལ་ངས་དེ་འདྲ་བྱས་ཡིན། ངེད་ཀྱིས་ཁོ་ལ་ཡང་བཀའ་དྲིན་འདི་འདྲ་ཅིག་བསྐྱངས་ཡིན་བསམ་ནས་སོ་སོ་ལ་ང་རྒྱལ་འདྲ་བོ་དང་རློམ་སེམས་འདྲ་བོ་ཡོང་གི་མ་རེད་ལབ། ད་ང་རང་གི་དམིགས་ཡུལ་དེ་གཞན་ལ་ཕན་ཐོགས་ཡ་རེད། ད་ངས་གཞན་ལ་ཕན་ཐོགས་པ་བྱུང་སོང་། ད་འགྲིག་སོང་བསམ་པ་ད་ག་རང་མ་གཏོགས་ངས་བྱས་ཡིན་གཉིས་བྱས་ཡིན་ཟེར་དེ་འདྲ་གི་ཡོད་མ་རེད་སོ། ངས་དྲིན་གྱིས་བསྐྱངས་སོང་སྙམ་པའི་རློམ་སེམས་དང་ནི་དེ་ལ་ངོ་མཚར་མེད་དོ་ཞེས་གསུངས་སོ། ངོ་མཚར་མེད་དོ་ཟེར་ཏེ་ཧང་སང་སང་བྱས་ཆོག་ར་ངས་བྱས་རེད་ད་ཟེར་ནས་འོ་དེ་ཡོད་དེ་འདྲ་ཡོད་མ་རེད་གསུངས་རེད། བདག་གཞན་མཉམ་པ་ཡག་པོ་བསྒོམ་ན། ད་དེ་ནས་བཞི་པ། ལན་དང་རྣམ་སྨིན་ལ་ལྟོས་པ་མེད་པ་ཟེར་ཏེ་དེ་ལྟོས་པ་མེད་ཟེར་ཏེ་རེ་བ་མེད་པ་དེ་རེད་འདུག་བ། བཞི་པ་ནི། ད་དེ་དཔེ་རེད་བ། ད་དངོས་གནས་མི་གཞན་དག་ལ་རོགས་པ་བྱས་ནས་ངས་འདི་བྱས་ཡིན། ངེད་ཀྱི་བཀའ་དྲིན་གྱིས་བྱས་ཡིན། འདི་འདྲའི་བསམ་བློ་བཏང་གི་ཡོད་མ་རེད། ཡང་ང་རང་གིས་མི་གཞན་དག་ལ་ཕན་ཐོགས་ན་གཞུག་གུ་ང་ལ་ཕན་ཐོགས་ཀྱི་རེད། ང་ལ་ཅིག་བདེ་བ་འདི་འདྲ་ཅིག་ཡོང་བ་ཤོག་སྐྱེ་བ་མཇུག་མ་ང་ལ་ཕན་གྱི་རེད་ཟེར་གྱི་རེ་བ་འདྲ་བོ་འདི་ཡང་རྒྱབ་ཀྱི་ཡོད་མ་རེད་གསུངས་པ། བཞི་པ་ནི་དེ་ཉིད་ལས། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། ཅེས་གསུངས་ཤིང་། དེའི་ཐད་ཀྱི་རྣམ་བཤད་ལས། མཐའ་གཅིག་ཏུ་ཟེར། བྱང་ཆུབ་སེམས་དཔའ་བདག་གཞན་མཉམ་པ་བསྒོམས་ནས་བྱང་ཆུབ་སེམས་དཔའ་མཐའ་གཅིག་ཏུ། མཐའ་གཅིག་ཏུ་ཟེར་ཏེ་མཐའ་གཉིས་མེད་པ། ང་ལ་ཡང་ཕན་ཁོ་ལ་ཡང་ཕན་ལ་མེད། ཁོ་ལ་ཕན་ན་ད་ག་འགྲིག་སོང་། ང་ལ་ད་ཕན་ན་ཡང་མ་ཕན་ན་ཁྱད་མེད་ཟེར་དེ་རོ། མཐའ་གཅིག་ཏུ་གཞན་དོན་སྒྲུབ་པ་ཁོ་ན་ལ་དགའ་བས་རྣམ་སྨིན་གྱི་འབྲས་བུའི་རེ་བ་མེད། ང་ལ་ཡང་རྣམ་སྨིན་གྱི་འབྲས་བུ་བདེ་སྐྱིད་བྱུང་ན་ཅི་ཅི་བྱུང་ན་བསམ་པའི་རེ་བ་མེད་གསུངས། ཞེས་གསུངས་སོ། བདག་གཞན་མཉམ་པ་བསྒོམ་པའི་ཕན་ཡོན་ལྔ་གསུངས་རེད་དེ། བཞི་དེ་ཕན་ཡོན་དངོས་གནས་དེ་བྱས། ལྔ་པ་དེ་ཕན་ཡོན་བཞི་དེ་ཡོད་ཙང་ཨ་ནི་བདག་གཞན་མཉམ་པ་བསྒོམ་ན་འགྲིག་རེད་ལབ་ཡ་དེ་རེད། བྱས་ཙང་གང་དེ་ལ་ས་བཅད་ལ། རྒྱུ་མཚན་དེས་ན་བདག་གཞན་མཉམ་པ་བསྒོམ་རིགས་ཟེར། ད་ལྔ་པ་དེ་རེད་འདུག་བ། ལྔ་པ་ནི་ཟེར་ཏེ། རྒྱུ་མཚན་དེས་ན་བདག་གཞན་མཉམ་པ་བསྒོམ་རིགས་ཟེར། དེ་ཉིད་ལས། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེ་སེམས་ནི་དེ་ལྟར་བྱ། ཞེས་གསུངས་ཤིང་། དེ་ཡི་ཐད་ཀྱི་རྣམ་བཤད་ལས། ད་གཟིགས་ཨ། བདག་གཞན་མཉམ་པར་བསྒོམ་རིགས་པ་དེ་བས་ན། ཇི་ལྟར་ཆུང་ངུ་ན། ད་ཆུང་ཙག་གི་ཐོག་ནས་སྐད་ཆ་བཤད་ན། ཚིག་མི་སྙན་པ་ཙམ་ལས་ཀྱང་བདག་བསྲུང་བ་དེ་བཞིན་དུ་བྱས་ནས། ང་རང་ཚོ་སུ་ཡིན་ན་ཡང་སོ་སོ་ལ་སྐྱོན་ཆེན་པོ་ཡོང་ཡ་ད་སོ་སོ་གི་སྲུང་སྐྱོབ་བྱེད་ད་བྱས། སྐྱོན་ཆུང་ཆུང་མི་གཅིག་གིས་སྐད་ཆ་སྡུག་ཅག་ལབ་ཡོང་བསམ་ནས། ང་ཚོ་དཔེར་ན་རྒྱ་གར་དེ་ཚོ་ཡིན་ན་འདི་ཞེ་པོ་ཅིག་ལབ་ཡ་ཞིག་འདུག་བ། ག་རེ་ཟ། རྒྱ་གར་དེ་ཚོ་ཨི་མན་དར་མ་རེད། ག་རེ་ཟ། ཨི་ཛད་ལབ་ཡ་དེ། རྒྱ་གར་དེ་ཚོ་གི་ཨི་ཛད་སྲུང་དགོས་རེད་ལབ་ཡ་དེ་ཞེ་པོ་འདུག་བ། བྱས་ཙང་ང་སྐད་ཆ་སྡུག་ཅག་ལྷག་བཅུག་གི་ཡོད་མ་རེད། སྐད་ཆ་སྡུག་ཅག་ཆུང་ཆུང་དེ་ཚོ་ཡང་ལྷག་བཅུག་གི་ཡོད་མ་རེད། ད་ང་ལ་ཡ་སྐད་ཆ་སྡུག་ཅག་ཆུང་ཆུང་དེ་འདྲ་ཡང་མི་གིས་ལབ་ཡ་བཟོ་གི་ཡོད་མ་རེད། དེ་སྲུང་སྐྱོབ་བྱེད་དགོས་རེད་ཟེར་ཞིག་འདུག་བ། འོ་དེ་ཟེར་དགོས་རེད། ཆུང་ངུ་ན་ཚིག་མི་སྙན་པ་ཙམ་ལས་ཀྱང་བདག་བསྲུང་བ་དེ་བཞིན་དུ་ཟེར་ནས་དཔེ་དེ་སྦྱར་ནས། སོ་སོ་ལ་འདི་འདྲ་བྱེད་ཀྱི་ཡོད་ན་གཞན་སེམས་ཅན་ལ་ཡང་སྐྱོན་ཆུང་ཆུང་ཡན་ཆད་ནས་མ་ཡོང་ཡ་གི་སྲུང་སྐྱོབ་བྱ་དགོས་རེད། གཞན་གྱིས་མི་འདོད་པ་དང་སྡུག་བསྔལ་ལ་ཡང་བསྲུང་སེམས་དང་སྙིང་རྗེའི་སེམས་ནི་དེ་ལྟར་བྱའོ་ཞེས་གསུངས་སོ། དཔེ་ཡག་པོ་འདུག་བ། ད་འདི་གི་ས་བཅད་ལྔ་དེ་ཚར། ད་ཡང་བསྐྱར་ལྔ་པ་བདག་གཞན་མཉམ་པ་བསྒོམས་ན་སྐྱེ་ནུས་པ་ཟེར་དེ་ད་གིན་རྒྱས་པར་བཤད་པ་ལ་དྲུག་གི་ནང་གི་ལྔ་པ་རེད་བ། ལྔ་པ་བདག་གཞན་མཉམ་པ་བསྒོམས་ན་སྐྱེ་ནུས་པ་ནི་སྤྱོད་འཇུག་ལས། ད་ང་ཚོ་འདི་ཡོང་གི་འདུག་བ། བདག་གཞན་མཉམ་པ་ལ་དེ་ལྟར་འགྲེལ་བཤད་རྒྱག་དུས་དཔེ་ཡག་པོ་འདུག་ཡིན་ནའི་ངེད་ཀྱིས་སྒོམ་ཐུབ་ཨ་ཡོང་བསམ་པའི་སོ་སོ་གི་དེ་སེམས་ཤུགས་དེ་སྐྱེ་མ་ཐུབ་འདུག་བ། སྒོམ་ན་སྒོམ་ཐུབ་ཀྱི་རེད་ཟེར་ད། སྒོམ་ན་སྐྱེ་ནུས་པ་ནི་སྤྱོད་འཇུག་ལས། གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་བཤད་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་གཟུང་། བདག་གི་ལུས་ནི་གཞན་དག་ཏུ། བཞག་པ་དེ་ལྟར་དཀའ་བ་མེད། ཅེས་གསུངས་བྱས། ད་ཚིག་འདི་གི་འགྲེལ་བཤད་འདི་འོག་ལ། དེའི་ཐད་ཀྱི་རྣམ་བཤད་ལས། གཞན་གྱི་ལུས་ལ་ངའོ་སྙམ་པ་དང་། གཞན་གྱི་མིག་ལ་ང་ཡི་མིག་གོ་སྙམ་པའི་བློ་མི་སྐྱེ་བས། གཞན་གྱི་བདེ་སྡུག་ལ་རང་གི་དང་འདྲ་བ། གཞན་གྱི་བདེ་སྡུག་ལ་སོ་སོའི་བདེ་སྡུག་ནང་བཞིན། རེད་བ། རང་གི་དང་འདྲ་བའི་འདོར་ལེན་གྱི་བློ་ཇི་ལྟར་སྐྱེས། ང་རང་གི་བདེ་བ་སྒྲུབ་སྡུག་བསྔལ་སེལ་ཟེར་ན་འགྲིག་གི་འདུག་གཞན་གྱི་བདེ་བ་སྡུག་བསྔལ་དེ་གཞན་གྱི་བདེ་བ་དེ་ངས་སྒྲུབ་ཀྱི་ཡིན། གཞན་གྱི་སྡུག་བསྔལ་ངས་འདོར་གྱི་ཡིན་ལབ་ཡ་དེ་ངས་ག་འདྲས་བྱེད་དགོས་རེད། བསམ་བློ་དེ་ག་འདྲས་འཁོར་དགོས་རེད། འཁོར་ཐུབ་ཀྱི་མ་རེད་བ་ལབ་ན། འདོར་ལེན་གྱི་བློ་ཇི་ལྟར་སྐྱེ་ཞེ་ན། ཁྱེད་རང་ཁག་ཡོད་མ་རེད། གོམས་འདྲིས་མེད་ཙང་རེད། མ་གོམས་ན་བདེན་མོད་ཀྱི། གོམས་པ་ཡིས་ནི། གོམས་འདྲིས་བྱེད་ཐུབ་བྱས་པ་ཡིན་ན། གོམས་པ་ཡིས་ནི། གཞན་ཕ་དང་མ་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། བདག་གི་དངོས་པོ་གྲུབ་པ་མེད་པར་གྱུར་ཀྱང་ནི། གོམས་པའི་སྟོབས་ཀྱིས་བདག་གོ་ཞེས་ནི་ཤེས་བཞིན་འཛིན་པ་ལྟར། ད་འདི་དངོས་གནས་རང་རེད་ད། ཁྱད་མཚར་ཞེ་པོ་ཡོད་རེད། ང་ཚོ་སྐྱེ་བ་སྔ་མ་ཤི་ནས་བར་དོ་ལ་བསྡད་ནས་འདུག་འཁྱམས་བསྡད་ཡོད་རེད་བ། ད་ཕ་མ་གཉིས་ཨ་ནི་མཉམ་དུ་ཆང་ས་བརྒྱབ། ཨ་ནི་མཉམ་སྦྱོར་བྱས་ནས་མངལ་གྱི་ནང་ལ་ཐིག་ལེ་ཡོད་རེད་བ། ད་ཐིག་ལེ་བར་དོ་ལ་ཡང་ང་ཚོ་བསྡད་སྡོད་དུས་ཐིག་ལེ་དེ་སོ་སོའི་གཟུགས་པོ་མ་རེད་བ། ད་བར་དོའི་རྣམ་ཤེས་དེ་ཐིག་ལེ་དེ་ནང་ལ་འཛུལ་ཚར་དུས། ཨ་ནི་རྣམ་ཤེས་དེ་ཕ་གིར་ཞུགས་པ་དང་སོ་སོ་ཁང་པ་གཅིག་ནང་ལ་སླེབས་པའི་བཟོ་འདྲ་ཆགས་ནས། ཨ་ནི་ངའི་ལུས་ངའི་ལུས་ཟེར་ཏེ་བསམ་བློ་འཁོར་དུས། ག་ལེ་ག་ལེ་ད་ད་ལྟ་འདྲ་པོ་ཆ་བཞག་ན་དངོས་གནས་བྱས་ན་ངའི་གཟུགས་པོ་འདི་གི་ཉེར་ལེན་རྒྱུ་དེ་ཕ་མ་གི་ཐིག་ལེ་རེད་བ། ཡིན་ན་ཡང་ད་ལྟ་གོམས་ཐག་ཆོད་ནས་ངའི་གཟུགས་པོ་སླེབས་ཀྱི་འདུག་བྱས་ཙང་ཀ་རང་ལས་གཞན་པའི་ཕ་མའི་གི་ཐིག་ལེ་གིས་བཟོས་པའི་གཟུགས་པོ་ལ་ངའི་གཟུགས་པོ་ཟེར་ནས་ད་ལྟ་བློ་སྐྱེ་གི་འདུག་འདི་སྐྱེ་ཐུབ་པ་ནང་བཞིན་ཟེར་དཔེ་དགོས་རེད། ཤེས་བཞིན་འཛིན་པ་ལྟར། དེ་བཞིན་དུ་གོམས་པར་བྱས་ན། གཞན་གྱི་ལུས་ལ་ཡང་བདག་ཅེས་ཅིའི་ཕྱིར་མི་གཟུང་སྟེ། གོམས་འདྲིས་བྱས་ན་གཞན་ཡང་བདག་ཡིན། དཔེར་ན་ང་ཚོ་མཚམས་མཚམས་ཁ་ནས་ཐོན་གྱི་འདུག་བ། བདག་ཚོ་ཟེར་གྱི་འདུག་བ། གཞན་ཚོ་ལབ་ཀྱི་མི་འདུག་གྲོགས་པོ་ཧ་ཅང་གི་ཉེ་པོ་ཆགས་དུས་ང་ཚོ་ཟེར་མཁན་སྐད་ཆ་སླེབས་ཀྱི་འདུག་བ། གྲོགས་པོ་ཉེ་པོ་མ་ཆགས་པའི་སྐབས་ལ་ང་ཁྱོད་ང་ཚོ་ཁྱོད་ཚོ་ཕར་ཕུད་ཆགས་ཀྱི་འདུག་བ། ཡང་ཁོ་ང་ཚོ་སོ་སོ་གི་ཚོགས་པ་ནང་ལ་འཛུལ་ན་ང་ཚོའི་མི་ལབ་ག་བྱེད་ཀྱི་རེད་བ། ད་བྱས་ཙང་འདི་ཟེར་དུས་ཙམ་པ་གཞན་ཡང་སོ་སོ་གི་ང་ཚོ་ང་གཞན་གྱི་བདེ་བ་སྡུག་བསྔལ་ཡང་ངའི་བདེ་སྡུག་ལ་ཡང་བསམ་བློ་གོམས་ན་སྐྱེ་ཐུབ་ཀྱི་རེད་ལབ་རེད། གཞན་གྱི་ལུས་ལ་ཡང་བདག་ཅེས་ཅིའི་ཕྱིར་མི་གཟུང་སྟེ། ཟུངས་ཤིག་དང་གོམས་པར་བྱས་ན་རང་གི་དང་འདྲ་བའི་བློ་སྐྱེའོ་ཞེས་གསུངས་སོ། ནག་པོ་གསུངས་འདུག་བ། 215། ཐིག་ཕྲེང་བཞི་པ། དྲུག་པ། བདག་གཞན་མཉམ་པ་བསྒོམ་པའི་ཚུལ། ད་འདི་དྲུག་པ་ལབ་ཡ་དེ་ད་གིན་རྒྱས་པར་བཤད་པའི་ས་བཅད་དྲུག་གི་ནང་གི་དྲུག་པ། བདག་གཞན་མཉམ་པ་བསྒོམ་པའི་ཚུལ། ད་ཁ་སང་བདག་གཞན་མཉམ་པ་སྒོམ་སྟངས་མདོར་བསྡུས་ཅིག་ཁྲིད་ཚར་བ། ད་ད་ལྟ་བདག་གཞན་མཉམ་པ་སྒོམ་ཚུལ་དེ་ཏོག་ཙམ་རྒྱས་པ་ཅིག་ཡིན་རྒྱུ་སྒོམ་མེད་ཁ་སང་ད་ག་རང་རེད། ཡིན་ན་ཡང་སྤྱོད་འཇུག་ནང་ལོགས་ལ་ཡ་ག་འདྲ་ག་འདྲ་གསུངས་ཡོད་པ་དེ་ཚོ་ཐོན་གྱི་རེད། བདག་གཞན་མཉམ་པ་བསྒོམ་པའི་ཚུལ་ནི་སྤྱོད་འཇུག་ལས་བྱས། གལ་ཏེ་བདག་གི་སྡུག་བསྔལ་གྱིས་ཞེས་སོགས་གསུངས་ནས་རྒྱས་བཤད་ཀྱི་སྐབས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། འདི་བར་དུ་པེན་སིལ་ཅིག་བདག་སྐྱོན་དང་། ད་འདི་ཞིབ་པོ་ཅིག་འདུག་བ་ཚིག་འདི། བདག་གིས་སེམས་ཅན་གཞན་ཐམས་ཅད་ཀྱི་སྡུག་བསྔལ་འདི་བསལ་ཟེར་དུས་མེད་པ་བཟོ་དགོས་རེད། བའོ་ས་ལ་བསལ། རྒྱུ་མཚན་ག་རེ་ལབ་ན་སེམས་ཅན་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་རེད་བ། སྡུག་བསྔལ་ཡིན་ཕྱིར། སེམས་ཅན་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་ཙང་མེད་པ་བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་སོ་སོ་གི་སྡུག་བསྔལ་དེ་ག་རེ་བྱས་ནས་མེད་པ་བཟོ་གི་ཡོད། ཁྱེད་རང་སོ་སོ་གི་སྡུག་བསྔལ་འདི་སྡུག་བསྔལ་ཡིན་ཙང་རང་ལ་གནོད་ཀྱི་ཡོད་ཙང་མེད་པ་བཟོ་གི་ཡོད་པ། དེ་ཡིན་ན་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་རེད། སེམས་ཅན་གཞན་ལ་གནོད་ཀྱི་ཡོད་རེད། མེད་པ་བཟོ་དགོས་རེད། དེ་འདུག་དཔེ་ཡག་པོ་འདུག་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར། དཔེ་དེ་ལ་བདག་སྡུག་བཞིན། བདག་གི་སྡུག་བསྔལ་བསལ་བ་བཞིན། ཧ་ལས་པ་རེད། དེའི་ནང་བཞིན་བདག་གིས་གཞན་ལ་ཕན་པར་བྱ། བདག་གིས་གཞན་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་དགོས་རེད། ག་རེ་བྱས་ནས་སེམས་ཅན་གཞན་དེ་ཡང་ཨ་ནི་གཅིག་གི་བདེ་བ་འདོད་པའི་སེམས་ཅན་རེད་བ། སེམས་ཅན་ཡིན་ཕྱིར། དཔེར་ན་བདག་ལུས་བཞིན། སོ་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 གི་གཟུགས་པོ་ལ་ཕན་ཐོགས་ག་རེ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་སོ་སོ་ལ་ཡ་ཕན་ཐོགས་ཟེར་ཡ་དེ་སོ་སོ་ལ་དགོས་ཀྱི་ཡོད་ཙང་། ཨ་ནི་སོ་སོ་གི་ལུས་སོ་སོ་གི་སེམས་ལ་ཕན་པ་བྱེད་ཀྱི་ཡོད་བ། སོ་སོ་གི་གཟུགས་པོའི་ཆེད་དུ་འཕྲོད་བསྟེན་ཟ་ཡག་བཏུང་ཡག་ག་ཚོད་དུག་ལོག་ག་ཚོད་སྤྲད་ཀྱི་ཡོད་རེད། སོ་སོ་གི་སེམས་དེ་སྐྱིད་པོ་ཡོང་ཡག་དོན་དག་ལ་སེམས་ཀྱི་བསམ་པ་ནང་བཞིན་འདི་འདི་བྱེད་ཡག་བྱ་བ་ག་རེ་བྱེད་དགོས་དེ་བྱེད་ཀྱི་འདུག་བ། བྱས་ཙང་རང་གི་ལུས་དང་སེམས་ལ་ཨ་ནི་དགོས་ཀྱི་ཡོད་པ་ཕན་ཐོགས་དེ་དགོས་ཀྱི་ཡོད་ཙང་ཕན་པ་བྱེད་ཀྱི་ཡོད་ན་སེམས་ཅན་གཞན་ལ་ཡང་ཕན་ཐོགས་ལབ་ཡག་དེ་དགོས་ཀྱི་ཡོད་རེད། ཕན་ཐོགས་ཆགས་པ་རེད། ཧ་ལས་པ་རེད་བ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་ཟེར། འདི་ཁྱེད་བློ་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། ད་དེ་ནས། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། པེན་སིལ་བཏགས་སྐྱོན། ག་འདྲ་ཡག་པོ་འདུག་གང་ཚེ་གང་གི་ཕྱིར་ན་བདག་དང་གཞན་གཉིས་ཀ། བདེ་བ་འདོད་པ་གཅིག་པ་རེད་བ། བདེ་བ་འདོད་པའི་ཆ་ནས་ཁྱད་པར་ཅི་ཡང་མི་འདུག་བ། ཡིན་ན་ཡང་ག་རེ་བྱས་ནས་ང་ཚོས་ཁྱད་པར་བྱེད་དགོས་རེད། བདེ་བ་འདོད་པ་གཅིག་པ་ཡིན་ན་ཡང་། སོ་སོའི་གི་བདེ་བ་གཅིག་པོ་སྒྲུབ། གཞན་གྱི་བདེ་བ་དེ་མ་འགྲུབ་པ་བྱས་ནས་དབྱེ་བ་ཕྱེ་ཡ་དེ་ག་རེ་ཡིན་ན་ཟེར་གི་རེད། ག་འདྲ་ཡག་པོ་འདུག་བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདག་ཁོ་ན་བདེ་བར་བརྩོན། གཞན་ལ་ཡ་བདེ་བ་བྱེད། བདེ་བ་སྐྱེད་པར་བྱེད་ཀྱི་མི་འདུག་དཔེ་ཡག་པོ་འདུག་བ། དེ་ཚོ་གྲས་དེ་དཔེར་ན། ཀོ་རོ་ན་ན་ཚ་དེ་འདྲས་ཀྱི་སྐབས་ལ། ད་ན་ཚ་དེ་ན་ན་ཤི་གི་རེད་ལབ་ནས་དངངས་སྐྲག་ཡོད་རེད་བ། ད་དེ་དུས་སྨན་འདྲ་པོ་ཅིག་མ་ཐོན་པའི་དཀའ་ངལ། སྨན་ཅིག་ཐོན་ན་འཚང་ཁ་རྒྱག་གི་འདུག་བ། བྱས་ཙང་ད་སྨན་གཅིག་བར་དུ་མེད་པ་བྱས། འདི་སོ་སོ་ལ་རག་ན་སོ་སོ་གི་འཚང་ཁ་རྒྱབ། མི་ལ་བེ་རྒྱག་རྒྱབ། སོ་སོ་ལ་རག་ན། འདི་དུས་ཙམ་པ་འདི་བསམ་བཏང་བ། ད་སྨན་འདི་འདུག་ཁྱེར་ནས། དང་པོ་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་བྱས། ད་འདི་ཞུ་གོ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། ད་ཀོ་རོ་ན་གི་ན་ཚ་མེད་པའི་བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་དེ། ཀོ་རོ་ན་གི་ན་ཚ་དྲག་ཡག་གི་སྨན་དེ་ང་གཅིག་པོ་གིས་ག་རེ་བྱས་ནས་ཨུ་ཚུགས་རྒྱབ་ནས་ལེན་རེད་བསམ་བཏང་དང་། སོ་སོ་སོ་ངོ་ཚ་ཡ་འདྲ་བོ་ཅིག་ཆགས་འགྲོ་འགྲོ་བ། ད་འདི་དཔེ་ལ་བཞག་ནས་སོ་སོ་སོ་གི་མི་ཚེ་ནང་ལ་དེ་འདྲའི་གི་ལས་ཀ་བྱེད་པའི་སྐབས་ལ། ཨ་ནི་སོ་སོ་ནང་ལ་སླེབས་ཁྱད་མཚར་ང་རང་གཅེས་འཛིན་གྱི་ཐོག་ནས་ག་དུས་ཡིན་ན་ང་རང་གི་བདེ་བ་རྐྱང་རྐྱང་བསམ་བཏང་གི་འདུག་ང་རང་བདེ་བ་ཐོབ་ཡ་ལ་གཞན་དག་ལ་ཡ་སོ་སོ་གི་དཔེ་ག་ཚོད་རེད་བསམ་བཏང་གི་མི་འདུག་ག་རེ་ཡིན་ན་ཟེར་བསམ་བཏང་ད། ཨ་ནི་རང་གཅེས་འཛིན་ཆུང་རུ་འགྲོ། ཉེས་དམིགས་མཐོང་ཆུང་རུ་འགྲོ། འོ་དེ་འགྲིག་མི་འདུག་བསམ་པ་ཞིག་སླེབས་ཀྱི་རེད་བ། ད་འདི་ཚོ་དཔེ་ཕན་པོ་རེད། ད་འདི་ནང་བཞིན་ད་གིན་འདི་བདེ་བ་རེད་བ། ད་སྡུག་བསྔལ། ད་སྡུག་བསྔལ་ཆེ་ཆུང་དཀའ་ངལ་ཆེ་ཆུང་འདི་འདྲས་ལས་སྲུང་སྐྱོབ་བྱེད་པའི་སྐབས་ལ་ཡང་སོ་སོའི་གི་སྡུག་བསྔལ་སྲུང་སྐྱོབ་བྱེད། གཞན་གྱི་སྡུག་བསྔལ་སྲུང་སྐྱོབ་མ་བྱས་ནས་བསྡད་འདུག་བ། དེ་དུས་བསམ་བློ་འདི་བཏང་བ་རེད། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་ཟེར་དུས་གཞན་སྡུག་བསྔལ་ལས་སྲུང་སྐྱོབ་མ་བྱས། བདག་སྲུང་བྱས་ཟེར་དུས་སོ་སོ་གཅིག་པོ་སྡུག་བསྔལ་ལས་སྲུང་སྐྱོབ་ག་རེ་བྱེད་ཀྱི་ཡོད་རེད། ཡག་པོ་ཞུ་འདུག་ཅེས་སོགས་གསུངས་ནས་བྱས། ཅེས་སོགས་གསུངས་ནས་དོན་བསྡུའི་སྐབས། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ད་མདོར་བསྡུས་ན། སོ་སོའི་གི་སྡུག་བསྔལ་གཞན་གྱི་སྡུག་བསྔལ་གཉིས་ཀ་སྡུག་བསྔལ་ཡིན་ཙང་མེད་པ་བཟོ་དགོས་རེད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ཉེས་པས་འདི་ནི་ཅི་ཞིག་བྱ། ཉེས་པས་ཟེར་ཏེ། ང་དང་ཁོ་རང་དང་གཞན་ཟེར་ནས་སོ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 ་ཨ་ནི་པའི་ཐག་བཅད་པ། སོ་སོ་སོ་ཁ་ཕྱེ་དབྱེ་བ་ཕྱེ་ནས་གཏན་འཁེལ་བ་བྱེད་པ་དེ་ལ་ཉེས་པས་འདིར་ནི་ཅི་བྱ། ག་རེ་བྱེད་དགོས་རེད། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། ག་རེ་བྱས་ནས་ རང་བཞིན་ཚང་མ་གི་སྡུག་བསྔལ་མེད་པ་ག་རེ་བྱས་ནས་བཟོ་དགོས་མ་རེད། གལ་ཏེ་ལྡོག་ནའང་ཐམས་ཅད་ལྡོག། གལ་ཏེ་སྡུག་བསྔལ་དེ་ལྡོག་གི་ཡིན་ན། རང་གི་སྡུག་བསྔལ་ཙམ་མ་ཡིན་པ་ཐམས་ཅད་ཀྱི་སྡུག་བསྔལ་ལྡོག་དགོས་རེད། དེ་མིན་བདག་ཀྱང་སེམས་ཅན་བཞིན། དེ་མིན་ཟེར་དུས་གཞན་གྱི་སྡུག་བསྔལ་ལྡོག་པར་བྱེད་ཀྱི་མེད་ན་སོ་སོ་གི་སྡུག་བསྔལ་ཡང་ལྡོག་དགོས་མ་རེད་ལབ་རེད། དེ་མིན་བདག་ཀྱང་། བདག་ཀྱང་། ག་རེ་བྱས་ནས་ཟེར་ན་སེམས་ཅན་གཞན་གྱི་སྡུག་བསྔལ་ལྡོག་གི་མི་འདུག་བ། སེམས་ཅན་གཞན་གྱི་སྡུག་བསྔལ་ལྡོག་གི་མེད་ན་སོ་སོ་གི་སྡུག་བསྔལ་ལྡོག་ཡ་ཡོད་མ་རེད། ད་མ་གཞི་འདི་རང་དང་འབྲེལ་བ་ཡོད། ཞེས་གསུངས་ཤིང་། དེ་ཡི་ཐད་ཀྱི་རྣམ་བཤད་ལས། དེས་ན་གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་ཡིན་པའི་ཕྱིར། དེ་རང་གིས་བསལ་བར་བྱ་བར་རིགས་ཀྱི། རང་དང་གཞན་རིས་སུ་གཅོད་ཟེར་དུས་ཙམ་པ་རིགས་དབྱེ་བ་ཕྱེ་ནས། ང་ཡི་ཕྱོགས་གཞན་གྱི་ཕྱོགས་སུ་དབྱེ་བ་ཕྱེ། རིས་སུ་གཅོད་པའི་ཉེས་པས་འདིར་ནི་ཅི་ཞིག་བྱ། ང་ཚོ་ཡིན་ད། ཁྱོད་རང་ཚོ་ཁྱོད་ཚོ་ཡིན་ད་ཟེར་ཏེ་ཐག་བཅད་ནས། ཉེས་པ་ཟེར་ཏེ་དེ་འདྲས་ཀྱི་དབྱེ་བ་ཐག་བཅད་ནས། འདིར་ནི་ཅི་ཞིག་བྱ། གཞན་གྱི་སྡུག་བསྔལ་མཐའ་དག་སེལ་དགོས་པས། ཅི་ཡི་ཕྱིར་སེམས་ཅན་ཀུན་གྱི་སྡུག་བསྔལ་ནི། བདག་ལ་མི་གནོད་པས་ཅི་ཕྱིར་བཟློག་པར་བྱ་ཞེས་བརྩད་དུ་མེད། རྩོད་པ་བརྒྱབ་ན་འགྲིག་གི་མ་རེད། རང་གི་སྡུག་བསྔལ་འདོད་བྱ་མ་ཡིན་པས། གལ་ཏེ་བཟློག་ན་ཡང་སྡུག་བསྔལ་ཐམས་ཅད་བཟློག་པར་རིགས་ལ། གཞན་གྱི་སྡུག་བསྔལ་སེལ་བ་དེ་མ་ཡིན་ན། བདག་གི་སྡུག་བསྔལ་ཀྱང་སེམས་ཅན་གཞན་གྱི་སྡུག་བསྔལ་བཞིན་དུ་བསལ་བྱ་མ་ཡིན་པར་འགྱུར། ལྡོག་ཡ་མེད་པ་ཆགས་དགོས་རེད། དེ་འདྲ་ཡིན་པ་ཡིན་དུས། བདག་ལ་གཅེས་པར་འཛིན་པ་བཞིན་དུ་གཞན་ལ་གཅེས་པར་བཟུང་ནས་དེ་ཡི་སྡུག་བསྔལ་སེལ་བ་ལ་ཆེད་ཆེར་བྱའོ་ཞེས་གསུངས་པ་ལྟར་བསྒོམ། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། ལགས་འོ་ནོ། སྤྱོད་འཇུག་ལེའུ་8པའི་ནང་ལ་ངས་ཞིབ་འཇུག་བྱས་ཡོང་དུས། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་ཡས་ཀྱི་ཁ་ཐུག་གི་དཔེ་ཆ་གི་ནང་ལ། བདག་གཞན་མཉམ་པ་དེ་དང་པོ་ས་བཅད་དང་པོ་བདག་གཞན་མཉམ་པ་སྐོར་དེ་དཔེ་དཀའ་ལས་ཁག་པོ་དང་གལ་ཆེན་པོ་ཡིན་ཙང་། ཨ་ནི་གནད་འགག་ཆེན་པོ་ཡིན་དུས་དེ་དཔེ་མང་པོ་གསུངས་འདུག་བ། བྱས་ཙང་ད་འདི་ཡིན་དུས་ང་ཚོ་ད་ལྟ་སློབ་སྦྱོང་བྱེད་པ་དེ་གི་སྤྱོད་འཇུག་གི་བདག་གཞན་མཉམ་པ་གི་སྐོར་ལ་གང་འཚམ་ཅིག་ང་ཚོས་ཤེས་ཡོད་རེད། རེད་བ། ད་དེ་ནས་གཞན་ཡང་བླ་མའི་མན་ངག་ལྟར་སྒོམ་ཚུལ་ཡོད་པ་བླ་མའི་ཞལ་ལས་ཤེས་པར་བྱ། ད་འདི་ཁ་སང་ཞུས་པ་ནང་བཞིན། ད་ཁ་སང་ང་ཚོ་ལས་དང་པོ་ལ་ཕན་པའི་ཆེད་དུ་དང་པོ། བདག་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་ཟེར་ནས་སྒོམ། ཨ་ནི་ཡང་གཉིས་པ་དེ་ལ། ཨ་ནི་སེམས་ཅན་གཞན་རྣམས་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་དུ་མེད་པར་བྱའོ་ཟེར་ནས་སྒོམ། དུམ་བུ་གཉིས་བྱས། ཨ་ནི་གསུམ་པ་དེ་ལ་མཉམ་དུ་སྒོམ་ཡིན་པ། ད་འདི་ལས་དང་པོ་བ་ལ་ཕན་པའི་ཆེད་དུ་རེད་བ། ནམ་ཞག་རྒྱུན་དུ་བདག་གཞན་མཉམ་བརྗེ་སྒོམ་ཡོང་དུས་སྡོམ་བརྒྱབ་ནས་སྒོམ་དགོས་རེད་བ། བྱས་ཙང་བླ་མ་སྤྱན་རས་གཟིགས་ཀྱིས་འདི་གསུང་གི་ཡོད་རེད། བདག་གཞན་མཉམ་པ་སྒོམ་སྟངས་ག་འདྲ་རེད་ཟེར་དུས། འོ་ད། སེམས་ཅན་ཐམས་ཅད་རང་དང་འདྲ་བ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། བདག་གིས་སེམས་ཅན་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་སྙམ་དུ་སྒོམ་ཡས་དེ་རེད་གསུངས་རེད། བྱས་ཙང་ད་ལྟ་དེ་གཞན་ཡང་བླ་མའི་མན་ངག་ལྟར་ཟེར་ཏེ། རྒྱལ་བ་རིན་པོ་ཆེ་གིས་བདག་གཞན་མཉམ་པ་སྒོམ་སྟངས་འདུག་སེ་སྒོམ་ཤོག་གསུང་གི་འདུག་བ། འོ་ད་དེ་རེད། ད་འདི་རྡོག་རྡོག་འདི་མ་བརྗེད་པ་བྱས། འདུག་སེ་བྱས་ནས་ཉེ་རིང་ཆགས་སྡང་མེད་པར། ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་ཟེར། ད་དེ་རེད། ཨ་ནི་འགྲིག་སོང་། འོ་ད་འདི་ད་ལྟ་འདི་ཚིག་ཇི་མ་ཇི་བཞིན་རེད། ད་བླ་མའི་གསུང་འོ་དེ་ཡག་པོ་སྒོམ་གནང་དགོས་རེད། ད་གཞི་ནས་དེ་འདྲ་བའི་བདག་གཞན་མཉམ་པ་འདི་སྒོམ་ནས་ཡར་རྒྱས་བཏང་དགོས་རེད་བ། གོང་འཕེལ་བཏང་དགོས་རེད་བ། དེ་ཡིན་ཙང་དེ། དེ་ནས་གོང་དུ་བདག་གཞན་མཉམ་པ་བསྒོམས་ཏེ། རང་གི་བློ་ལ་སེམས་ཅན་ཀུན་ལ་ཉེ་རིང་མེད་པར་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་རིང་ཐུང་མེད་པར་བསྐྱེད་པ་དེ་ཉིད་ཟེར་ཡ་དེ་བདག་གཞན་མཉམ་པ་བསྒོམ་པའི་བློ་དེ་བྱས། གོང་དུ་སྤེལ་ཟེར་ད། གཅིག་བསྒོམ། གཉིས་བསྒོམ། གསུམ་བསྒོམ་ན་ཤུགས་ཆེ་རུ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 ་འགྲོ་གི་ད། གོང་དུ་སྤེལ་བ་དང་། བདག་གཞན་གཉིས་ལས་གཞན་ལ་ཕན་བདེ་སྒྲུབ་པའི་བསམ་པ་ཤུགས་ཆེ་བསྐྱེད་པའི་ཕྱིར། ད། ད་གིན་དེ་བདག་གཞན་མཉམ་པ་བསྒོམ་རེད་བ། ད་བདག་གཞན་མཉམ་པ་བསྒོམ་ན་འགྲིག་གི་རེད་བ། ག་རེ་བྱས་ནས་བདག་ས་བཅད་གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསྒོམ་དགོས་རེད། ག་རེ་བྱས་ནས་ས་བཅད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསྒོམ་དགོས་རེད་པས་ཟེར་ན། དེ་བསྒོམ་དགོས་པའི་རྒྱུ་མཚན་དེ་རེད་དེ། བདག་གཞན་གཉིས་ལས་གཞན་ལ་ཕན་བདེ་སྒྲུབ་པའི་བསམ་པ་དེ་ཤུགས་ཆེན་པོ་བསྐྱེད་པའི་ཕྱིར། འགལ་རྐྱེན་བདག་གཅེས་འཛིན་གྱི་སྐྱོན་སེལ་བ་དང་། མཐུན་རྐྱེན་གཞན་གཅེས་འཛིན་གྱི་ཡོན་ཏན་བསྒོམ་དགོས་པས། དེ་འདྲ་ཡིན་ཙང་གཤམ་དུ་ གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་སྒོམ་ཚུལ་གསུང་གི་ཡོད། འོ་ད་འདི་ས་བཅད་གཉིས་པ་གསུམ་པ་ཡོང་དགོས་པའི་རྒྱུ་མཚན་དེ། ད་འདི་ཡན་ཆད་ཀྱི་ད་ལན་བདག་གཞན་མཉམ་པ་དེའི་སྐོར་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་སྨོན་ལམ་གནང་ཤོག་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་དེ་དང་དེར་གྱུར་ཅིང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར། གངས་ཅན་ཞིང་ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འདི་སོགས་ཕན་བདེ་མྱུར་དུ་འཆར་བར་མཛོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།